ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་ར། དེ་ནས་ཞོགས་ཀས་དང་དགོང་དྲོ་བདེ་ལེགས། ཕྱི་རྒྱལ་ཡོད་མཁན་དེ་ཚོ་ལ་ཞོགས་ཀས་དང་དེ་ནས་ནེ་པཱལ་དང་རྒྱ་གར་ཡོད་མཁན་དེ་ཚོ་ལ་དགོང་དྲོ་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ད་རིང་ང་རང་ཚོའི་མིའུཊ་བཞག་མི་འདུག་མིའུཊ་བཞག་རོགས་གནང་། དེ་ནས་ད་རིང་ང་ཚོའི་འདི་དྲ་རྒྱ་ཡི་ཐོག་ནས་གཏམ་བཤད་གནང་མཁན་ཐེངས་གཏམ་བཤད་གནང་ཡས་དེ་ཐེངས་18་པ་དེ་ཆགས་བསྡད་རེད་ར། དེ་ང་རང་ཚོའི་གཏམ་བཤད་གནང་མཁན་ཐེངས་སྐུ་མགྲོན་དེ་ཨེམ་ཆི་ཨུ་རྒྱན་བུ་ཁྲིད་མཆོག་ཡིན། དེ་ནས་ཁོང་ནི་ད་ཁོང་གི་སྐོར་ལ་ཐུང་ཐུང་ཅིག་ལབ་པ་ཡིན་ན། དེ་ནས་ཁོང་ནི་དངོས་གནས་ལོ་ངོ་ཆུང་ཆུང་ལོ་6་ནས་ཕར་སོ་སོའི་ནང་མི་ཕ་མ་དང་བྲལ་ནས། དེ་ནས་ཕར་ལ་དེ་དཔོན་སློབ་རིན་པོ་ཆེ་ཡིས་རྒྱབ་སྐྱོར་གནང་བྱས་ཕར་ལ་CST་རྡོ་ལན་ཇི་ལ་ཁོ་རང་གི་གཞི་རིམ་གྱི་མཐོ་རིམ་སློབ་གྲྭ་དེ་ཕར་ལ་བརྒྱབ་འདུག་ར། དེ་བྱས་ཨ་ནི་2005་ནས་2014་དང་ལོ་ངོ་9་ཡི་རིང་དཀའ་ལས་མང་པོ་བརྒྱབ་ནས་ཝཱ་ར་ཎ་སི་ལ་ཁོ་རང་གི་གསོ་བ་རིག་པ་ཡི་དེ་གསོ་བ་རིག་པ་སྦྱངས་འདུག་ར། ཨ་ནི་བྱས་ཙང་ཨ་ནི་ད་ལྟ་ཁོང་ལ་ཨེམ་ཆི་ཞེས་ཞུ་དགོས་རེད། དེ་ནས་ད་དེ་ལ་ཡང་སྒྲུང་སྙིང་རྗེ་མོ་ཞིག་ཡོད་རེད། གང་ཡིན་ལབ་ན་སྔོན་མ་སྔོན་མ་དཔོན་སློབ་རིན་པོ་ཆེ་ཡིས་ཁོང་ལ་ཨ་ནི་ཁོང་གི་ནང་མི་ལ་དེ་ནས་གཅིག་ནང་མིའི་ནང་ནས་བུ་མོ་གཅིག་ད་ག་བུ་དེ་ཚོ་ཆུང་ཆུང་རེད་འདུག་ར། ང་ཡང་འདི་བཀྲ་ཤིས་སྐྱོབ་པ་ཡིས་ཁོང་གི་བི་ལོག་ལ་བྲིས་གནང་རྒྱུ་དེ་ང་དེ་ནས་ཁོང་གི་ཨ་ཅག་གཅིག་ལ་དེ་ནས་ཕར་སློབ་སྦྱོང་སྦྱང་ག་འགྲོ་ཡ་ཡིན་པས་ཞེས་དྲིས་དུས་སྐབས་སུ་འགྲོ་ཡ་མེད་ལབ་འདུག་ར། ཨ་ནི་གཞུག་ལ་ཨ་ནི་ཁོ་རང་ལོ་6་ཡིན་ན་ཡང་ཁོ་རང་གིས་ང་འགྲོ་ཡ་ཡིན་ལབ་དུས་སྐབས་སུ་ཨ་ནི་ཁོ་རང་ཚོ་ཡི་ནང་མི་དེ་ཚོས་དེ་ནས་མེད་ལབ་མ་ཕོད་ནས་དེ་ནས་ད་ལྟ་ཁོང་ཨེམ་ཆི་ད་ཆགས་བསྡད་རེད། ད་དེ་ལ་སོ་སོའི་བསོད་བདེ་ལབ་ན་རེད་འདུག་ལས་ལབ་ན་རེད་འདུག་ད་གང་ལྟར་གང་ཡིན་ན་ཡང་དེ་ལ་ང་རང་ཁ་ལ་ཚང་མའི་ཚབ་ཞུས་ནས་དངོས་གནས་རང་རྗེས་སུ་ཡི་རང་ཞུ་རྒྱུ་ཡིན། དེ་ནས་ཁོང་རང་ཨེམ་ཆི་གསོ་བ་རིག་པ་ཐོན་བྱས། དེ་ནས་ཁོང་གིས་ཨ་ནི་ལོ་ངོ་གཅིག་ཙམ་ཞིག་ཕར་ཚ་ཁ་ཁོ་རང་གི་ཕ་ཡུལ་ཕྱོགས་ལ་ཡང་ག་ལ་རེ་ཕྱག་ལས་མཛད་འདུག་ར། ཨ་ནི་དེ་རྗེས་ཡང་ལོ་ངོ་གཅིག་གི་རིང་ཕར་ང་རང་ཚོ་འདི་བལ་ཡུལ་ལ་ཡོད་པའི་གསོ་བ་རིག་པ་སློབ་གྲྭ་དེ་ལ་ཡང་ཁོང་གིས་ལེག་ཅར་དགེ་རྒན་འདྲ་བོ་ཞིག་གནང་འདུག་ཨ་ནི་ཁོང་དེ་དང་མཉམ་དུ་དེ་ནས་ཞར་དང་ཞོར་ལ་ཁོང་གིས་ཕར་ང་རང་ཚོ་འདི་ཨ་ནེ་གྲྭ་ཚང་ཕྱོགས་ལ་ཡང་ཁོང་གིས་དེ་ནས་ཧེལ་ཐི་ཊོག་འདྲ་བོ་མང་པོ་ཅིག་གནང་འདུག་ར། དེ་ནས་ཨ་ནི་ཡང་དེ་དང་མཉམ་དུ་དེ་ནས་ཁོང་གིས་དགུན་ཁ་ཡི་དུས་ཚོད་དེ་ལ་ང་རང་ཚོ་དོལ་པོ་སྤྲུལ་སྐུ་ཅེ་རི་ཊི་ཕའུན་ཌེ་ཤན་གྱིས་གྲ་སྒྲིག་གནང་རྒྱུ་ང་རང་ཚོ་ལ་ཧྥི་རི་མེ་ཌི་ཀལ་ཌིས་ཊི་བིའུ་ཤན་ཟླ་བ་གཅིག་གི་རིང་ང་ཚོ་ཨི་སི་ཊི་པབ་སྨན་ཁང་ལ་བྱས་པ་དེ་ལ་ཡང་ཁོང་གིས་མཉམ་ཞུགས་གནང་འདུག་དེ་ནས་ཡང་ཁོང་གིས་2017་དང་2018་ལ་ARTDO ཨར་ཌོ་ཨ་ནི་ཨིན་ཊར་ནེ་ཤ་ནལ་ཀོན་ཕ་རེན་སི་ཕར་མ་ལེ་ཤི་ཡ་ལ་གཅིག་དང་ཏའེ་ཝན་ལ་གཅིག་ཐེངས་གཉིས་ཙམ་ཞིག་ཨ་ནི་ཁོང་གིས་མཉམ་ཞུགས་གནང་བ་རེད། དེ་ནས་གཙོ་ཆེ་བ་ཞིག་ལ་གལ་ཆེ་བ་ཞིག་ལ་ཁོང་གིས་ཁོ་རང་རང་ཉིད་ཀྱི་2018་ཀྱི་ཌི་སེམ་བར་ད་ནི་late month of this ག་རེ་2018་ལ་Snow Region Welfare Clinic ཞེས་ཁོ་རང་རང་ཉིད་ཀྱི་སྨན་རྩིས་ཁང་ཞིག་འགོ་འཛུགས་གནང་འདུག་ར། དབུ་འཛུགས་གནང་འདུག་ལ་ད་གང་ལྟར་གྱི་འཛུགས་སྐྲུན་གནང་འདུག་ཨ་ནི་དེ་ལ་ང་རང་ཚོ་ཡང་ན་བསྐྱར་ནས་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་གི་ཡིན། དེ་ནས་ད་རིང་ཁོང་གིས་ང་ཚོ་ལ་གཙོ་བོ་ཁོང་གི་ཏོག་དབྱིབས་ནད་ངན་འདི་ཡིས་ང་རང་ཚོ་དོལ་པོ་ཡི་འཚོ་བའི་གནས་སྟངས་ལ་ཇི་ལྟར་སྐྱ་སྐྱོན་བྱུང་ཡོད་སྐོར་ལ་དེ་ནི་ང་རང་ཚོ་ལ་གཏམ་བཤད་གནང་ཡ་རེད། གང་ཡིན་ཞེ་ན་ཁོང་རང་འདི་ཏོག་དབྱིབས་ནད་ཁ་ལ་ཏོག་དབྱིབས་ནད་དོན་འདི་ང་རང་ཚོ་འདི་བལ་ཡུལ་དང་འདི་ཚོ་ལ་ཁ་དང་ས་ཕྱོགས་གང་ས་ལ་དཔེ་སྐད་གྲགས་ཆེན་པོ་ཤུགས་ཆེན་པོ་ཆགས་ཡོད་པ་སོགས་ཁོ་རང་དོལ་པོ་ལ་ཨ་ནི་དེ་མ་ཡོང་བའི་ཆེད་དུ་ཁ་ལ་ཕྱག་ལས་གནང་བསྡད་པ་རེད་ར། ཁོ་རང་ཚོ་ཏང་གཞུང་གི་འགོ་དེ་བཏོན་བྱས་ཁོ་རང་ཕར་ཕྱག་ལས་གནང་འདུག་དེ་ནས་ཁོང་ལ་ང་རང་ཚོ་ལས་མང་བ་ཉམས་མྱོང་དང་ཕར་ང་རང་ཚོ་དོལ་པོ་ཞེད་སྣང་ཚོར་སྣང་དང་དེ་ནས་ང་རང་ཚོ་འབུ་འཐུ་ཡས་དུས་ཚོད་ལ་འབུ་འཐུ་ཡས་མ་རག་པ་དང་དེ་ནས་ད་ལོ་ཚོང་ར་མེད་པ་ལ་སོགས་པ་མང་པོ་ཅིག་ཡོད་དུས་སུ་དེ་ནས་ཁོང་གི་ཉམས་མྱོང་ང་རང་ཚོ་ལ་ཞུ་ཡས་རེད། དེ་ནས་གཏམ་བཤད་དེ་དེའི་སྐོར་ལ་ཡིན། ང་རང་ཚོ་ཨིན་སྐད་ནས་ཞུ་བ་ན། Impact of COVID-19 on the livelihood people, livelihood of Dolpo people ར། དེ་རེད། ལགས་སོ། དེ་ནས་དེ་དང་མཉམ་དུ་ང་རང་ཚོ་གསལ་བསྒྲགས་ཐུང་ཐུང་ཞིག་ཞུ་བ་ཡིན་ན། ཨ་ནི་ཁྱེད་རྣམ་པ་དྲི་བ་ང་རང་ཚོ་ཕེ་སི་བུག་ལའིབ་ལ་བཏང་མཁན་དེ་ཚོས་དྲི་བ་ཁྱེད་རང་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་བྱེད། དེ་ནས་དེ་ལ་ཡང་ཁྱེད་རྣམ་པ་འབྲི་ཆོག་ཡི་རེད། དེ་ནས་གང་ཐུབ་ཐུབ་ཀྱིས་ང་རང་ཚོ་དུས་ཚོད་ཐུང་ཐུང་བྱས་ཡིན་དུས་སྐབས་སུ་གཏམ་བཤད་གནང་མཁན་ལ་སྐར་མ་30། དེ་ནས་དྲི་བ་དྲིས་ལན་ལ་སྐར་མ་30། སྐར་མ་25། དེ་ནས་མཇུག་བསྡོམས་ལ་སྐར་མ་གནང་ཡོད། ལགས་སོ། དེ་ནས་ཨ་མཆོག་ཀིམ་བུ་ཁྲིད་ལགས་འགོ་འཛུགས་གནང་རོགས་གནང་། གནང་། ཨ་ནི་ཁྱེད་རང་གིས་ངོ་སྤྲོད་དཔེ་གསལ་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ང་རང་ལ་དེ་ལ་ནི་མ་བརྗོད་བྱ་བཤད་དེ། ད་ལྟ་ཁྱེད་ཀྱིས་ ཁྱེད་རང་ཚོ་ད་ལྟ་ང་ཚོ་གོ་སྒྲིག་གནང་མཁན་གྱི་བརྗོད་གཞི་དེ་ག་རེ་སྤྲད་ཞུ་ཡ་ན། འདི་རེད་ཤག་ད་དེ་ནད་གཞི་འདི་གི་ཨ་ནི་ང་ཚོ་གི་ད་དོ་པོ་ཉི་མ་ཨ་ནི་ང་རང་ག་རེ་ཞུ་འདོད་བྱུང་ཞུ་བ་ན། ཨ་ནི་ད་ལྟ་དེ་དོལ་པོའི་ཆེད་དུ་དོལ་པོ་པ་ར། དོལ་པོ་པ་for དོལ་པོ་ལབ་ནས་ད་དེ་དྲ་རྒྱའི་ཐོག་ལ་ཚོགས་པ་ཞིག་བཙུགས་གནང་ཤག་ཨ་ནི་ད་ཚོགས་པ་དེ་སྤྱིར་བཏང་ང་རང་སྐབས་དེ་དུས་དོལ་པོ་ལ་ཡོད་ར། དོལ་པོ་ལ་ཨ་ནི་ནེཊ་ཝརཀ་དང་དེ་འདྲའི་ཕོན་གང་མེད་དུས་སྐབས་སུ་དེ་འདྲའི་གང་མཐོང་ཡ་ཡོད་མ་རེད། ཡིན་ནའི་དུང་ཉ་ལ་སླེབས་ཚར་བའི་རྗེས་ལ་ཨ་ནི་ང་རང་གིས་དེ་མཐོང་སོང་། དཔེ་དགའ་བོ་བྱུང་། དངོས་གནས་ཁོ་ར་ད་དོལ་པོ་གི་གཞོན་སྐྱེས་ཚོ་ཡ་ད་དེ་འདྲས་ཅིག་ད་དེང་སང་མི་དངོས་སུ་ཐུག་བྱས་ང་རང་ཚོ་སྐད་ཆ་བཤད་མེད་ཙང་། ཨ་ནི་དྲ་རྒྱ་ཡི་ཐོག་ནས་འདུག་བྱས་ནས་ཅིག་གྲོས་གླེང་དང་ཨ་ནི་ཅིག་དེ་འདྲས་ཡ་མ་གྲོས་བསྡུར་གནང་ཡ་གི་སྡིངས་ཆ་ཞིག་བཙུགས་འདུག་ཨ་ནི་དཔེ་དགའ་བོ་བྱུང་ར། ད་དེ་ལ་དམིགས་བསལ་ད་ལྟ་ང་རང་གི་ངོ་ཤེས་པ་བྱས་ན་ཨ་ནི་དོན་གྲུབ་རྡོ་རྗེ་དང་ལྷག་པ་ཚེ་རིང་། ཉི་མ་དོན་གྲུབ། ཁྱེད་རང་ཚོ་ལ་སོགས་པ་གཞོན་སྐྱེས་མང་པོ་ཅིག་གིས་གོ་སྒྲིག་གནང་མཁན་གྱི་ཚོགས་མི་ཚང་མ་ལ་ཨ་ནི་ངས་གཞོན་སྐྱེས་ང་རང་དང་ང་འདྲ་བའི་ད་ཚང་མའི་གི་ཚབ་ཞུས་བྱས་ངས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་སྐབས་བབ་ཀྱི་ང་རང་གི་བརྗོད་བྱ་འདི་ད་ལྟ་ཚོགས་མི་ངོས་ནས་གནང་རྒྱུ་དེ་ད་ག་རང་རེད། Impact of COVID-19 in the livelihood of Dolpo people ར། ད་འོ་འདི་སྐོར་ལ་རེད། ཨ་ནི་ང་རང་གི་ད་ལྟ་མ་བཤད་དེ་ད་ངས་དེ་པ་ཝར་པོའིན་ཊི་དེ་ང་རང་གི་ངོས་ནས་མ་དེ་ནས་ངས་མ་དེ་བྱས་ཅིག་འགོ་ཚུགས་མ་བསྟན་གྱི་འབད་བརྩོན་ཞུ་གི་ཡིན། ཨ་ནི་ད་ད་ལྟ་དེ་ངེད་ཀྱི་དེ་སི་ལའིཌ་ཤོ་པ་ཝར་པོའིན་ཊི་དེ་རྣམ་པ་ཚོ་གི་དེ་མཐོང་རྒྱུ་ཡོད་ན་ག་འདྲ་ཡོད་ན་ར། མ་མཐོང་དེ་དེ་འགོ་ཚུགས་མ་སོང་། ལྷག་པ་ལ་དེ་ངས་འདུག་བཞིན་བསྟན་པ་ཡིན་ན་པ་ཝར་པོའིན་ཊི་དེ་ཁྱེད་ཚོ་གཟིགས་ཀྱི་འདུག་ཨོ། ཨམ་ཆི་ལགས་ད་ལྟ་ཏིས་མི་འདུག་ར། ཨ་ནི་ཕ་དེ་ཉི་མ་དོན་གྲུབ་མཆོག་ནས་ཨ་ནི་ཕ་དེ་ཤེར་སི་ཀི་རིན་བྱེད་ཆོག་རེད། ཨ་ལས་ཉི་མ་དོན་གྲུབ་ལགས་ཁོང་གིས་ཐུགས་སྣང་ངས་མ་བསྟན་བཞག་ར། ད་མཐོང་གི་འདུག་མཐོང་གི་འདུག་ཨམ་ཆི་ལགས། ཨ་ལས། ཡ། ཨ་ནི། ད་ད་ལྟ་ང་ལ་ད་ལྟ་ཚོགས་མི་ངོས་ནས་བརྗོད་གཞི་གནང་རྒྱུ་དེ་Impact of COVID-19 in the livelihood of Dolpo people ར། ཨ་ནི། ད་འདི་ལ་ང་རང་གིས་འདུག་བྱས་ནས་སྡེ་ཚན་གསུམ་གྱི་བཟོས་བཞག་ཡོད་ར། ཨོ་ཡ། མཐོང་གི། སི་ཀི་རིན་དེ་མཐོང་གི་འདུག་གས། རྣམ་པ་ཚོས་དེ་ད་ལྟ་དེ་ལའིབ་ལ་ཕེབས་རྒྱུ་རྣམ་པ་ཚོས་དེ་གཟིགས་ཀྱི་ཡོད་ན། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ལགས་སོ། ཨ་ནི་ང་རང་གིས་ད་ལྟ་དེ་རིང་གི་བརྗོད་གཞི་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་སྡེ་ཚན་གསུམ་གྱི་བཟོས་བཞག་ཡོད་ར། ཨ་ནི་ཐོག་མ་དེ་What is COVID-19? ཨ་ནི་ཀོ་ཝིཌ་19ནང་ན་གང་རེད་ལ་འདྲ་ད་ནད་གཞི་དེ་གང་ཡིན་པ། ཨ་ནི་སྡེ་ཚན་གཉིས་པ་དེ་Impact of this pandemic to our Dolpo people. ཨ་ནི་ད་ནད་གཞི་འདི་གིས་ནི་ང་རང་ཚོ་དོལ་པོ་མི་མང་ལ་ཨ་ནི་ཅིག་ཤུགས་རྐྱེན་ག་འདྲས་འདྲ་བོ་ཞིག་སྤྲད་ཡོད་མེད་སྐོར་ལ་དེ་འདྲས་ཞིག་ཡིན། ཨ་ནི་སྡེ་ཚན་གསུམ་པ་དེ་My trip to Dolpo during the lockdown period of Nepal ར། འདི་ལ་ང་རང་གི་ཉམས་མྱོང་དང་སྦྲགས་ནས་མ་ངས་ཅིག་བེད་སྤྱོད་ཞུ་ཡ་ཡིན། ཨ་ནི་ད་སྡེ་ཚན་དང་པོ་དེ་What is COVID-19 ར། ཨ་ནི་ད་ང་རང་ཚོ་སྨན་གཞུང་གི་ཐོག་ནས་བོད་ཀྱི་གསོ་བ་རིག་པ་ཐོག་ནས་དེ་ལ་ཨ་ནི་ཏོག་དབྱིབས་གཉན་སྲིན་19ལབ་ནས་ར། ད་ལྟ་ཀོ་ཝིཌ་19དེ་ལ་ཨ་ནི་ཏོག་དབྱིབས་གཉན་སྲིན་19ལབ་ནས་བྲིས་འདུག་ཨ་ནི་འདི་ལ་ངས་ད་COVID-19 is the pandemic which has caused a huge chaos in this world. ད་ང་རང་ཚོ་ཚང་མ་ཡ་ད་དོལ་པོ་ཙམ་མ་ཡིན་པར་ནེ་པཱལ་ཙམ་མ་ཡིན་པ་འཛམ་བུ་གླིང་ཕྱོགས་ཡོངས་སུ་གྱུར་བ་ལ་ཨ་ནི་ནད་ཡམས་འདི་གིས་ད་དཔེ་ཁོ་རང་དཀའ་ངལ་ཆེན་པོ་ཞིག་ར། ད་ལྟ་འཛམ་བུ་གླིང་ཡོངས་སུ་གྱུར་བ་ལ་ཨ་ནི་དཔེ་ཛ་དྲག་པོ་གི་གནས་སྟངས་འདྲ་བོ་ཞིག་འཁེལ་འདུག་ར། ད་འདི་རྣམ་པ་ཚོ་ཚང་མ་མཁྱེན་མཁྱེན་པ་རེད། ཨ་ནི་ད་ང་ད་ལྟ་གཙོ་བོ་དེ་ང་རང་འདི་ག་ཞུ་དྲན་ལབ་ན། ད་ལྟ་དེ་ན་ཚ་དེ་ད་སྨན་བཅོས་མེད་པ་བྱས། ཨ་ནི་དཔེ་མི་གཅིག་ནས་གཅིག་ལ་དཔེ་མགྱོགས་པོ་གཅིག་གིས་གཅིག་ལ་འགོས་འགྲོ་ཡ་བྱུང་གི་འདུག་འོང་དེ་གཅིག་ག་རེ་ཞིག་རེད་ཞུ་བ་ན། ཨ་ནི་གཙོ་ཆེ་ཤོས་དེ་ད་འདི་རེད་ཤག་འདི་སྤྱིར་བཏང་ང་ཚོ་གི་མི་གཟུགས་པོ་ལ་ད་སྲིན་འབུ་དེ་འདྲ་མང་པོ་ཡོད་ར། ཨ་ནི་ཨིན་སྐད་ནས་ཞུ་བ་ན་བེག་ཊི་རི་ཡ་དང་པེ་ར་སའིཊ་དང་བྷའི་རས་དེ་འདྲ་མང་པོ་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ད་ཀོ་ཝིཌ་19གི་ན་ཚ་དེ་ད་དངོས་གནས་ཁོ་རང་ཅིག་འདི་གི་ཚབས་ཆེ་ཆུང་འདྲ་ཞིག་ག་འདྲས་རེད་ཞུ་བ་ན། ཨ་ནི་གཙོ་བོ་དེ་འདི་རེད། ད་ད་ལྟ་ང་ཚོ་ བེག་ཊི་རི་ཡ་དང་ཨ་ནི་པེ་ར་སའིཊ་སོགས་དེ་འདྲ་ལ་ཡིན་པ་ཡིན་ན་ཨ་ནི་འདི་ལ་ག་རེ་ཟ་ཁོང་ཚོ་ལ་འདི་དགོས་ཀྱི་ཡོད་ར། ཅིག་ཞེས་ད་ཁོ་རང་ཚོ་ལ་སེལ་ཡོད་ར། ཞེས་འདི་བྷའི་རས་མ་ཡིན་པ་བེག་ཊི་རི་ཡ་དང་པེ་ར་སའིཊ་སོགས་གཞན་པ་རིགས་འདི་ལ་ཁོ་རང་ཚོ་སེལ་ཡོད་དུས་ཨ་ནི་ཁོང་ཚོ་གིས་ཅིག་འདི་ལ་ཡིན་གཅིག་མིན་གཅིག་སྲོག་ཆགས་ཅིག་དགོས་ཀྱི་ཡོད་རེད། ད་གཞན་རྟེན་སྲིན་འབུ་ར་ཁོང་ཚོ། གཞན་རྟེན་སྲིན་འབུ་ཡིན་དུས་སྐབས་སུ་ཁོ་རང་ཚོ་ཅིག་ཡིན་གཅིག་མིན་གཅིག་ཨིན་སྐད་ཐོག་ཞུས་ན་ཧོ་སི་ཊི་ར་ད་ཅིག་གནས་ས་ཅིག་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་གི་དེ་ཀོ་ཝིཌ་19་གི་སྲིན་འབུ་གཉན་སྲིན་དེ་བྷའི་རས་དེ་ཁོ་ལ་ག་རེ་ཡོད་ལབ་ན། The main characteristic of this virus is that it doesn't have cell and it can live alive without any living host ར། ད་འདི་དེ་ཁྱད་ཆོས་ཆེ་ཤོས་དེ་འོ་འདི་རེད་ཁོ་རང་གི་ར། ཨ་ནི་འདི་ག་འདྲས་ལབ་ན་ཁོ་རང་ལ་དམིགས་བསལ་གྱི་ཅིག་གནས་ས་ང་ཚོ་གནས་ས་ཧོ་སི་ཊི་ཅིག་དགོས་ཀྱི་ཡོད་མ་རེད། ཁོ་རང་ཅིག་ཕྱི་དངོས་པོ་ཅིག་ལ་རྒྱུན་རིང་པོ་གནས་ཐུབ་ཀྱི་འདུག་ཨ། དཔེ་ཆ་བཞག་ན་ཅིག་ཕྱི་ཡི་ད་རླུང་ར་མཁའ་རླུང་ལ་ཁོ་ཆུ་ཚོད་3-4་དེ་འདྲ་གནས་ཐུབ་ཀྱི་འདུག་ཨ་ནི་གལ་སྲིད་ཡང་ཅིག་ང་ལ་དེ་གཉན་སྲིན་དེ་ཅིག་ན་ཚ་དེ་ཡོད་པ་ན་ང་ཡི་བསྡད་པའི་ས་ཆ་དེ་ལ་ཨ་ནི་ཅིག་རྒྱུན་རིང་པོ་ཅིག་གནས་ཐུབ་དུས། གལ་སྲིད་ང་ཡི་བསྡད་པའི་ཤུལ་དེ་མི་གཞན་པ་ཅིག་བསྡད་པ་ཡིན་ན་ཨ་ནི་ཁོ་རང་ལ་ཡ་དེ་ད་མི་གཞན་དེ་ངས་དེ་ལ་འགོས་འགྲོ་གི་ར། འོ་དེ་འདྲ་ཡིན་དུས་ད་འདི་གི་གཙོ་ཆེ་ཤོས་ཁྱད་ཆོས་ཆེ་ཤོས་དེ་ད་ག་རང་རེད་ན། ད་མི་གཅིག་གིས་གཅིག་ལ་ཤུགས་ཆེན་པོ་འགོས་འགྲོ་མཁན་དེ་ཁོ་ལ་སེལ་ཡོད་མ་རེད། སེལ་མེད་པའི་སོང་ཙང་ཨ་ནི་ཕྱི་དངོས་པོ་ལ་ག་བ་ད་གནས་ཐུབ་ཀྱི་ཡོད་རེད། གཞན་པ་ཡིན་ན་ཅིག་ཡིན་གཅིག་མིན་གཅིག་སྲོག་ཆགས་ཅིག་ད་གཞན་རྟེན་སྲིན་འབུ་ལབ་ན་ནམ་རྒྱུན་ང་ཚོ་ཅིག་པེ་ར་སའིཊ་སི་ལབ་ན་གཞན་རྟེན་སྲིན་འབུ་ར་ཡིན་གཅིག་མིན་གཅིག་གཞན་པ་ཅིག་ལ་བརྟེན་དགོས་ཀྱི་ཡོད་རེད། ཨ་ནི་ནམ་རྒྱུན་ང་ཚོ་མི་ལ་ད་པེ་ར་སའིཊ་སི་མ་བྱེད་དང་ལབ་ཡོད་ར། ད་དེ་ག་ལབ་ན་ཅིག་ཡིན་གཅིག་མིན་གཅིག་གཞན་པ་ཅིག་ལ་ཌི་པེན་ཌི་བྱེད་ཐུབ་ཡག་གི་རེད་ར། ད་ལྟ་འདི་བྷའི་རས་དེ་ག་ན་གཞན་ལ་བརྟེན་དགོས་ཀྱི་མ་རེད། ཁོ་རང་ཕྱི་དངོས་པོ་ལ་གནས་ཐུབ་དུས་སྐབས་སུ་ཨ་ནི་མི་གཅིག་གིས་གཅིག་གཅིག་ལ་དཔེ་ཁྱབ་གདལ་དཔེ་ཆེན་པོ་འགྲོ་གི་འདུག་འགོས་ཁྱབ་ཆེན་པོ་འདུག་དེ་འདྲའི་རོགས་ཞེས་འགྲོ་གི་འདུག་ཨ་ནི་ད་ལྟ་དེ་གཉན་སྲིན་དེ་ཁོ་རང་སའི་ཛི་ལ་བཤད་པ་ཨ་ནི་དེ་གི་ཚད་གཞི་རོགས་ཞེས་ན་20 to200 nanometer ལ་དུས་སྐབས་སུ་དཔེ་ཆུང་ཆུང་། ད་འདི་རེད་ག་རེ་ཟ། ང་ཚོས་དེ་ཊི་བི་གི་ན་ཚ་བེག་ཊི་རི་ཡ་དང་ལས་འདི་ཐུང་ཐུང་འགྲོ་བྱེད་པ་ན་དེ་གཉིས་བར་དུ་ལ་ནི་སའི་ཛི་ཆེ་ཆུང་དེ་ཧ་ལམ་2000་ལྷག་བཟོ་ཡོད། ད་དེ་འདྲས་ཀྱི་དེ་དཔེ་སའི་ཛི་ཆུང་ཆུང་བྱས་ཨ་ནི་དེ་ཅིག་དེ་ལ་སེལ་མེད་དུས་སྐབས་སུ་ཕྱི་དངོས་པོ་ལ་ཞུགས་ནས་གནས་ཐུབ་ཙང་ཨ་ནི་ཕན་ཚུན་ཤུགས་ཆེན་པོ་འགོས་ཁྱབ་ཡོང་བ་ཞིག་འདུག་འོ་དེ་དེ་འདྲ་བྱེད་རེད་འདུག་ར། ཨ་ནི་འདི་བྱས་ད་ཀོ་རོ་ན་བྷའི་རས་ན་ར་ཡང་ན་ཀོ་ཝིཌ་19། ཀོ་རོ་ན་ལབ་ན་མིང་དེ་གང་འདྲ་ཐོགས་ལབ་ན། ད་ཁོ་རང་this is round in shape and outside it has many spikes. That's why it is very easy to infect one person to another ར། ད་འདི་དེ་བཟོ་ལྟ་དེ་སྒོར་སྒོར་ཡིན་པ་བྱས་ཨ་ནི་མཐའ་ལ་ཚེར་མ་འདྲ་བོ་མང་པོ་དཔེ་འདུག་ཨ་ནི་དེ་ད་སི་པའིག་སི་ལབ་ར། འོ་དེ་འདྲ་ཡོད་དུས་ཨ་ནི་དཔེ་ཆ་བཞག་ན་ད་གལ་སྲིད་འདི་གཉན་སྲིན་འདི་གལ་སྲིད་ང་འདྲ་ཅིག་ལ་ད་ངའི་གཟུགས་པོ་ནང་འཛུལ་བྱས་ཨ་ནི་ད་ཡ་ང་རང་ཚོ་ལུས་ཟུངས་བདུན་ཨ་ནི་དཔེ་ཆ་བཞག་ན་ད་ལུས་འཛིན་པ་བྱེད་མཁན་ཅིག་ལ་གང་རུང་ཅིག་ལ་འཛུལ་བ་ཡིན་ན་རེད། ཡང་ན་ད་གློ་བ་འདྲ་ཅིག་ལ་གཉན་སྲིན་འདི་ཅིག་འཛུལ་བ་ཡིན་ན་འདི་གི་ཅིག་མཐའ་ལ་ཚེར་མ་མང་པོ་ཡོད་རྒྱུ་དེ་དཔེ་ཤུགས་ཆེན་པོ་དཔེ་དམ་པོ་ཟིན། ཨ་ནི་ཅིག་དེ་འདྲ་རོ་ཅིག་ཡོད་ན་ད་རྦད་ཁོ་རང་འདི་ཆ་ར་རྦད་ཁ་ལོར་ད་རྦད་ལུས་ཟུངས་དེ་དཔེ་ཟིན་བཞག་དུས་སྐབས་སུ་ད་མི་དེ་ད་ནད་ཅན་ཡིན་པ་ར། དེ་དེ་དཔེ་ཚབས་ཆེན་པོ་དཔེ་ཤུགས་ཆེན་པོ་བྱུང་བྱས་ཨ་ནི་དེ་གི་ཅིག་ད་ང་ལ་ཕོག་ཚར་དུས་སྐབས་སུ་ཅིག་མི་ཧབ་དྲི་འགྲོ་རྒྱབ་ག་རེ་ཅིག་བྱས་ན་དེ་ཡི་ལོ་དེ་འདྲའི་བརྒྱུད་ནས་གཉན་སྲིན་དེ་བྷའི་རས་སི་ཕྱི་ལོགས་ཐོན། ཕྱི་ལོགས་ཐོན་བྱས་ནི་ལྕགས་ཁ་དང་ད་ས་ཆ་ག་བ་ལ་ན་དེ་ལ་ཅིག་ཆུ་ཚོད་1-2་ཡང་ན་སྐར་མ་འགའ་ཤས་ཅིག་དེ་དེ་ངེད་ཀྱི་དེ་འདྲ་རྒྱབ་ཤོད་དེ་མི་གཞན་པ་རོ་ཞིག་ལ་བྱས་ན་ལམ་སང་འགོས་འགྲོ་ད། འོ་དེ་འདྲའི་རོ་བྱས་ནས་ཨ་ནི་ཅིག་ད་ཀོ་ཝིཌ་19་གི་ད་བྷའི་རས་དེ་འོ་དེ་འདྲའི་རོ་བྱེད་རོ་འདུག་ར། ད་ཅི་ད་རྣམ་པ་ཚོས་ཚང་མ་གི་ཨ་ནི་ད་ཅིག་དེང་སང་དྲ་རྒྱ་ཡོད་དུས་སྐབས་སུ་ངས་འདུག་ཅེས་ཆ་ཚང་ད་ཤེས་དགོས་མི་འདུག་ར། ད་ཚང་མ་གི་ཧ་གོ་དགོས་པ་རེད། ཡིན་ན་ཡང་ང་རང་ཚོ་དོལ་པོ་མི་མང་ད་དོལ་པོ་མི་འབོར་ཉུང་ཉུང་རེད་ར། གཞན་པ་རྩིས་བྱས་པ་ན་ཨ་ནི་ང་རང་ཚོས་དེ་ལ་ཅིག་དོ་སྣང་གནང་བྱས་ཨ་ནི་འགོས་སྟངས་ག་འདྲས་རེད་དོ་འདི་ཚབས་ཆེ་ལོས་ཡིན་ག་ཚོད་ཀྱི་ཡིན་མིན་དེ་ཚོ་ང་ཚོ་དོ་སྣང་བྱེད་དཔེ་གལ་ཆེན་པོ་རེད་དོ། ཨ་ནི་གཉིས་པ་དེ་ད་དེ་ང་གི་སྡེ་ཚན་གཉིས་པ་དེ། Impact of this pandemic to our Dolpo people རོ། ད་དེ་ང་རང་ཚོ་ད་ད་ལྟ་ངས་དེ་ལ་མ་སྡེ་ཚན་གསུམ་ཁ་ཤས་ཀྱི་པོ་ཡིན་ཊི་ཁ་ཤས་ཅིག་བྲིས་ཡོད་ར། དགོངས་དག། ཨ་ནི་དེ་གཙོ་བོ་དེ་ང་རང་གི་ད་ད་ལྟ་ཉེ་ཆར་ང་རང་ད་བདུན་ཕྲག་གཅིག་ཕྱིན་སོང་དོལ་པོ་ནས་མར་སླེབས་བྱས་བལ་ཡུལ་ལ། ཨ་ནི་ང་ཡི་དེ་པོ་ཡིན་ཊི་འགའ་ཤས་བརྗོད་དེ་ཆ་ཚང་དེ་ངེད་ཀྱི་ང་རང་ཚོ་དོལ་པོ་རང་ལ་གཞིས་ཆགས་པའི་ཅིག་ཁོ་རང་ཚོའི་གནས་སྟངས་ལ་དཔག་ནས་ངས་འདུག་ཟེར་ནས་བརྗོད་གཞི་པོ་ཡིན་ཊི་ཁ་ཤས་ཅིག་བྲིས་ཡོད་ར། ཨ་ནི་ད་འདི་གི་ཤུགས་རྐྱེན་ཆེ་ཤོས་རོ་ཅིག་ད་ང་རང་ཚོ་དོལ་པོ་རང་ལ་ཡོད་མཁན་གྱི་མི་མང་ལ་ཤུགས་ཆེ་ཤོས་དེ་ག་རེ་ལབ་ན་ཚང་མས་མཁྱེན་གསལ་རོ་རེད། The cancellation of Yarsagumba pickup and regular business to Chinese border ར། ད་ད་ལོ་དེ་ཆེ་ཤོས་དེ་ར་ད་དོལ་པོ་མི་མང་ལ་ག་རེ་བྱུང་འདུག་ཞུ་བ་ན། ཨ་ནི་ནམ་རྒྱུན་ནང་བཞིན་ད་ལྷོད་ལྷོད་བྱས་ནས་ནམ་རྒྱུན་འབུ་དེ་ད་ཡར་མར་དབྱར་རྩྭ་དགུན་འབུ་འཐུ་ཡས་དང་དེ་འདྲའི་གོ་སྐབས་ཡག་པོ་བྱུང་གི་ཡོད་ར། ཡིན་ན་ཡང་ད་ད་ལོ་དེ་ན་ཚ་དེ་གི་རྐྱེན་བྱས་ཨ་ནི་ཁོ་རང་ཚོ་འབུ་འཐུ་ཡས་དེ་མ་བྱུང་། ཨ་ནི་འབུ་འཐུ་ཡས་དེ་མེད་དུས་སྐབས་སུ་ད་ཅིག་ནམ་རྒྱུན་ད་བྱས་ན་དེ་དོལ་པོ་གི་མི་མང་ཚང་མ་ལ་ད་དེ་འདྲ་ཡོད་ཡ་ཁྱབ་ཀྱི་མ་རེད། འགའ་ཤས་ནོར་ཡག་པོ་ར་ད། དེ་འདྲ་དུད་འགྲོའི་རིགས་མང་པོ་ཡོད་མཁན་དང་དུས་རྒྱུན་དུ་ནང་མི་ཡག་པོ་ཡོད་མཁན་ལ་དམིགས་བསལ་གྱི་ཅིག་ཁྱད་པར་གྱོང་གུན་སེམས་ཡོད་མ་རེད། ཡིན་ན་ཡང་ད་འགའ་ཤས་སྙིང་རྗེ་དེ་འབུ་རང་ལ་ཅིག་བརྟེན་ཅིག་ད་ལོ་འགའ་ཤས་ཅིག་ར་དེ་ཡང་ད་ང་རང་ཚོ་ཕ་ཡུལ་མི་གནའ་སྔ་མོ་དེ་འདྲ་འབུ་རང་ལ་བརྟེན་དགོས་ས་ཡོད་མ་རེད། ཡིན་ན་ཡང་ཕ་རོལ་ཅིག་ད་ལོ་འགའ་ཤས་ཅིག་དེ་འབུ་དེ་གི་ཡར་མར་ཅིག་མི་ཚང་མ་སྐྱག་ལང་འགྲོ་བྱས་ཨ་ཅིག་དགུན་ཁ་སྐབས་སུ་མར་བལ་ཡུལ་ལ་གནས་མཇལ་ཡོང་ཡ་དང་ཚོ་ཡོང་ཡ་གི་འགྲོ་སོང་ཆ་ཚང་དེ་འབུ་ནས་ཡོད་དུས་སྐབས་སུ་ཚང་མ་ད་ཅིག་ད་དཔེ་གྱོང་ཆེན་པོ་བྱུང་། ད་ལམ་དེ་འབུ་དེ་འཐུ་ཡ་བྱུང་མ་སོང་ལབ་ནས་དཔེ་སེམས་ཁྲལ་རོ་བྱུང་གི་འདུག་ད་དེ་ཅིག་ན་ཚ་ནད་ཡམས་འདི་གི་རྐྱེན་གྱིས་འཐུ་ཡ་དེ་བྱུང་ཡོད་མ་རེད། ད་དེ་མེད་དུས་སྐབས་སུ་ཨ་ནི་ཅིག་ཡང་བྱང་ལ་འགྲོ་ཡ་དང་དེ་ཚོང་བྱ་ཡ་དེ་ད་མེད་པ་ཞིག་ཤག་ར་འོ་དེ་འདྲའི་རོ་བྱེད་རེད། ཨ་ནི་གཉིས་པ་དེ། ཨ་ནི་གཉིས་པ་དེ་འདི་ཞུ་བ་བསམ་སོང་ད། ད་ལྟ་ང་རང་ཚོ་དེ་ལ་ན་ཚ་ནད་ཡམས་དེ་དཔེ་ཛ་དྲག་པོ་རེད་བ། ད་ང་སྤྱིར་བཏང་ད་ལྟ་ང་རང་ཕ་ཡུལ་ཕྱིན་རྗེས་ང་རང་གི་མྱོང་བ་འདྲ་ཅིག་ག་རེ་བྱུང་ཞུས་པ་ན། ཨ་ནི་ཁོ་རང་ཚོ་ལ་དམིགས་བསལ་གྱི་ཅིག་ན་ཚ་འདི་ན་གི་རེད་བསམ་ནས་སེམས་པ་ལ་དངངས་སྐྲག་ཆེན་པོ་དང་དེ་འདྲའི་གི་ཅིག་ངས་མཐོང་མ་སོང་ར། ཁོ་རང་ཚོ་ད་ས་མཁའ་རླུང་གཙང་མ་རེད། ད་ཅིག་དེ་འདྲའི་རེད་ན་ཁོ་རང་ཚོ་དཔེ་སེམས་པ་ལྷོད་ལྷོད་རེད་ཤག་ར། བག་ཕེབས་པོ་རེད་ཤག་ཨ་ནི་ཁོ་རང་ཚོ་མང་ཆེ་ཁོ་རང་ཚོ་ལ་སེམས་ཁྲལ་མེད་པ་བྱས། ད་བལ་ཡུལ་ལ་ག་འདྲ་བྱེད་ཀྱི་ཡོད་ན། ད་ང་རང་ཚོ་དེ་བལ་ཡུལ་ལ་ཡོད་མཁན་མི་འགའ་ཤས་ཡོད་ར། གཞིས་ཆགས་ཁ་ཤས་ཁོང་ཚོ་ག་རེ་བྱེད་ཀྱི་ཡོད་ན་ཁོ་རང་ཚོ་དེ་ལ་དངངས་སྐྲག་དང་སེམས་ཁྲལ་རོ་བྱེད་ཀྱི་འདུག་ར། ཨ་ནི་ད་དེ་ག་ཞུ་བ་བསམ་ཟེར་ན། ང་རང་ཚོ་འདི་ནས་ཅིག་ད་ཕ་ཡུལ་ལ་དམིགས་བསལ་ནེཊ་ཝོརཀ་དང་དེ་འདྲ་མེད་དུས་གསར་འགྱུར་ཡང་ཡང་ཉན་དང་དེ་འདྲ་གོ་སྐབས་ཅིག་ཡོད་མ་རེད། ང་ཚོ་གི་དེ་ལ་ཅིག་གསར་འགྱུར་རོ་གང་ད་དེ་ཚོའི་ནང་མ་ལྟ་བ་ཅིག་ག་རེ་ཅིག་ལབ་ན་དེ་ལམ་སང་ཕ་ཡུལ་ལ་མར་བཀྲམ་ཡས་ཤིག་དང་འོན་ཏེ་དེ་དོགས་ཟོན་གནང་དགོས་འདུག་བསམ་གྱི་འདུག་ར། ཁ་སང་ཉེ་ཆར་ཨ་ནི་སྤྱིར་བཏང་ང་རང་ཚོ་ཁོ་སྟེ་ད་ཅིག་གོང་ས་མཆོག་གི་བྱིན་རླབས་རེད་ལབ་ནས་རེད། ཅིག་ད་མི་སོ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 ་གི་ཁང་པ་གི་སྒོ་ཐེམ་འདི་ནས་ཨ་ནི་ཅིག་སོལ་བ་ནག་པོ་ཅིག་ཐོན་གྱི་རེད། ཨ་ནི་འདི་སོ་སོ་ལ་རག་སོང་ན་དཔེ་ཡག་པོ་རེད། དེ་བཟང་པོ་རེད། འདི་ཐོད་པ་བྱུག་དགོས་ཡ་རོ་དང་ཅིག་ད་གང་ལྟར་དེ་འདྲ་མང་པོ་ཅིག་དཀྲོག་གཏམ་རོ་བྱེད་ར། ང་རང་ཚོ་ཕ་ཡུལ་ལ་དེ་འདྲ་གོ་འདུག་ཨ་ནི་མི་མང་པོ་ཅིག་ལ་དངོས་སུ་ཐོན་ཡ་འདི་ཐོན་འདུག་དེ་འགའ་ཤས་ལ་ཐོན་མི་འདུག་མིང་ཆེ་འགའ་ཤས་ད་ང་རང་ཚོ་ཕ་ཡུལ་དེ་མང་ཆེ་ས་མ་འགྲོ་གི་འདུག་གྲོང་ལ་དེ་ཡི་རོ། ཨ་ནི་གྲོང་ནས་དངོས་སུ་བས་ཕ་ཡུལ་ལ་ཕྱིན་བྱས་ཡུལ་གྱི་སྒོ་ཐེམ་ནས་དེ་འདྲ་སྟོན་དགོས་དེ་འདྲའི་གནས་སྟངས་དེ་འདྲ་བྱུང་འདུག་ར། ཨ་ནི་ད་དཔེ་མ་རག་མཁན་དེ་ཚོ་དཔེ་སེམས་ཁྲལ་རོ་བྱེད་ར། ཨ་ཁ་ང་ལ་རག་མ་སོང་ད་དེ་ད་དཔེ་བསགས་སོང་ན། ད་དེ་ཅིག་མེན་ཊ་ལི་ཊོར་ཅར་འགྲོ་བྱེད་ར། ད་ང་རང་ཚོ་སེམས་ད་ཁ་ལོ་ར་སེམས་མ་སྐྱིད་པ་ད་འགའ་ཤས་ཡང་སེམས་པ་བུ་སུ་དོག་པོ་དེ་འདྲ་ཡོད་ན། ཨ་ཁ་ད་ང་ལ་རག་མ་སོང་དངོས་གནས་དཔེ་བསགས་སོང་ད་ན་ཚ་དེ་ཡང་འགོས་སྲིད་ཀྱི་རེད། ད་དེ་དཔེ་བཟང་པོ་བྱུང་མ་སོང་ལ་ནི་སེམས་པ་དངངས་སྐྲག་རོ་ཆགས་སྲིད་ཀྱི་ར། དེ་འདྲ་ཡིན་དུས་ང་རང་ཚོ་དེ་ད་བལ་ཡུལ་ལ་བཞུགས་མཁན་དེ་ཚོ་གི་གསར་འགྱུར་ག་རེ་ཡིན་ན་ཡང་དང་པོ་ད་དབྱེ་བ་ཕྱེ་བྱས་ཨ་ནི་ཕ་ཡུལ་ལ་ཅིག་དེ་འདྲ་དེ་འདྲ་རེད་འདུག་ད་ལབ་ཡ་དེ་འོ་དེ་འདྲ་རོ་ཞིག་གལ་ཆེན་པོ་མཐོང་ཟེར་ར། དེ་མ་ཡིན་པ་དེ་ནི་སྐད་ཆ་གོ་བྱས་ཁོ་རང་ཚོ་གཅིག་གིས་གཅིག་གི་རྒྱུད་ལ་དཔེ་ཧ་ལས་འགྲོ་བྱས་ཡར་མར་བཀྲམ་གྱི་འདུག་འོ་དེ་ཏིས་ངེད་ཀྱིས་ད་འདི་མཐོང་ཟེར་ར། ད་དེ་ང་རང་ཚོ་ཕ་ཡུལ་ལ་དྲ་རྒྱ་ལབ་ར་ནེཊ་ཝོརཀ་དང་ཊ་ཝར་མེད་པའི་རྐྱེན་གྱིས་ད་སྐད་ཆ་གཅིག་གོ་ན་དངོས་གནས་བདེན་པ་ཡིན་གྱི་རེད་བསམ་ནས་ཁོ་རང་ཚོ་དེ་ལ་དངོས་སུ་ལག་ལེན་བསྟར་བཞིན་འདུག་འོ་དེ་ང་རང་ཚོ་དེ་ཟོན་གནང་དགོས་འདུག་བསམ། ད་འདི་ཚང་མ་ནེཊ་ཝོརཀ་དང་མེད་པའི་རྐྱེན་ཨ་ནི་ན་ཚ་འདི་ཡིས་ད་ང་ཚོ་གི་དེ་ནས་གསར་འགྱུར། ཚུལ་མ་ཡིན་པའི་གང་བྱུང་མང་བྱུང་ལབ་བྱས་ན་ཁོང་ཚོ་ལ་འདི་ད་སེམས་ཁམས་ལ་དཔེ་གནོད་འགྲོ་གི་འདུག་ར། ཨ་ནི་ད་གཅིག་ག་རེ་འདུག་ལབ་ན། Delay on the resume of schools ར། ད་སློབ་གྲྭ་དེ་སྤྱིར་བཏང་ང་རང་ཚོ་ཕ་ཡུལ་དོ་དོ་པོ་ཕྱོགས་ཚང་མ་ལ་ད་ཅིག་སློབ་གྲྭ་དང་ཨ་ནི་ད་ཤེས་ཡོན་དང་འཕྲོད་བསྟེན་གྱི་ཐོག་ནས་ཏོག་ཙམ་མཐུན་རྐྱེན་ད་ལྟ་ད་གནའ་སྔ་མོ་བལྟས་བྱས་ན་ད་ལ་ད་ལྟ་དཔེ་ཡག་པོ་ཡོང་ཐུབ་རེད། ཡིན་ན་ཡང་ད་ཡང་མི་གཞན་པ་དང་མཚུངས་བསྡུར་བྱས་པ་ན་ང་རང་ཚོ་བོད་ཏོག་ཙམ་སྐྱོ་བོ་འདྲ་ཞིག་ཡོད་ར། ཡིན་པ་ཡིན་ན་ཡང་ད་ད་ལོ་དམིགས་བསལ་གྱི་ད་ཡང་མེད་པའི་སྒང་ལ་ད་ལོ་ད་དུས་ཚོད་ཏག་ཏག་ཅིག་འགོ་བཙུགས་ཐུབ་ཡོད་མ་རེད། ད་དེ་ཚང་མ་དེ་ནད་ཡམས་འདི་གི་རྐྱེན་གྱིས་སློབ་གྲྭ་ཚུགས་ཐུབ་ཡོད་མ་རེད། ཨ་ནི། Delaying to get the school stationaries and other local people needs ར། ཨ་ནི་ད་སློབ་གྲྭ་ལ་ཡང་སློབ་གྲྭ་ཚོགས་པ་ཡིན་ན་ཡང་དེབ་ཆས་རིགས་དང་དུས་ཚོད་ཏག་ཏག་ཅིག་འབྱོར་མི་འདུག་ཨ་ནི་ད་ད་ལྟ་བདུན་ཕྲག་གཅིག་སྔོན་ལ་རེད། ཁ་སང་ཉེ་ཆར་ཁོ་རང་ཨ་ནི་ཕ་ཡུལ་མང་པོ་ནས་མི་མང་པོ་ཅིག་དུང་ཉག་ལ་ཅ་ལག་ལེན་ག་སླེབས་འདུག་ར། ཁ་སང་སྤ་རོ་ཅིག་ལ་བལྟས་སོང་། ང་ཚོ་ད་ལྟ་དེ་བཀག་སྡོམ་དེ་གུ་ཡངས་བཏང་སོང་། ཨ་ནི་ཁོ་རང་ཚོ་ཡང་ཕ་ཡུལ་ནས་ཅ་ལག་ཤི་ནས་སློབ་གྲྭ་ཡི་ཅ་ལག་དང་འགའ་ཤས་སྨན། ད་ཕ་ཡུལ་གྱི་སྨན་འདི་ཚོ་གཞི་ནས་ད་ལྟ་ཡར་འཁྱེར་འགྲོ་གི་འདུག་ར། ཁ་སང་སྤ་རོ་ལ་ད་འཁྱེར་མ་ཐུབ་པ་བྱས། དེ་འདྲའི་རྐྱེན་གྱིས་ད་ཅིག་ཕ་ཡུལ་ལ་དེ་འདྲའི་འགྲོ་ཅིག་རེད་འདུག་ར། དཀའ་ངལ་ད་དེ་ན་ཚ་དེ་གི། དེ་མིན་ད་ང་རང་ཚོ་དེ་ཕ་ཡུལ་ལ་ཡོད་མཁན་འདི་ཚོ་དམིགས་བསལ་དཀའ་ངལ་ཟེར་འཕྲད་ཡོད་མ་རེད། ད་ང་རང་ཚོ་ཅིག་སྤྱིར་བཏང་མི་རིགས་གཞན་པ་རྩིས་བྱས་ན་དོལ་པོ་མི་འབོར་ཉུང་ཉུང་རེད་ར། ཉུང་ཉུང་དེ་ལ་ཚགས་ཚུད་པོ་འགྲོ་ཅིག་ང་རང་གི་དུས་རྒྱུན་དུ་མཐོང་གི་ཡོད། ཨ་ནི་ཅིག་མི་དངོས་སུ་དངོས་གནས་ཁོ་རང་ག་ཅིག་ད་ཟ་ཡ་འཐུང་ཡ་ལ་རོ་དེ་འདྲས་ལ་ཅིག་དཀའ་ངལ་བྱུང་བ་དང་བསྡད་ས་དང་དེ་འདྲའི་དཀའ་ངལ་བྱུང་སོང་ན། ཨ་ནི་ང་རང་ཚོ་ཕ་ཡུལ་རང་གི་རོ་དོལ་པོ་རང་གི་ཨ་ནི་ཅིག་སྤྲུལ་སྐུ་ཨ་ནི་དགེ་བཤེས་མཁན་པོ་ཨ་ནི་རྣམ་པ་ཚོ་ད་ང་རང་ཚོ་ཕ་ཡུལ་གྱི་རྒན་མི་ཤེས་ཡོན་ཨ་ནི་དཔལ་འབྱོར་ཡག་པོ་ཡོད་མཁན་མང་པོ་ཡོད་ར། ཁོ་རང་ཚོ་གི་དཔེ་ད་རོགས་པ། ཁོ་རང་ཚོས་རོགས་པ་དཔེ་ཡག་པོ་གནང་ཐུབ་འདུག་ཨ་ནི་འདི་ང་རང་ཚོ་ད་མི་རེ་ངོ་རེ་ཅིག་ང་ཚོ་གི་མི་རེ་ངོ་རེ་མིང་སྟོན་མ་དགོས་པ་བྱས་དེ་གི་དེ་འདྲ་བྱས་སོང་། མིང་སྟོན་དགོས་མི་འདུག་ར། ཡིན་ན་དེ་ང་རང་ཚོ་ད་དེང་སང་ཅིག་ད་དྲ་རྒྱ་རོ། དྲ་རྒྱ་གི་བརྒྱུད་ནས་ཚང་མ་མཐོང་ཡོང་གི་འདུག་དཔེ་གསལ་པོ། ཨ་ནི་ཅིག་ཁ་སང་ཉེ་ཆར་ཁོ་རང་ང་རང་ཚོ་ད་གྲོང་སྡེ་ལྷན་ཁང་རོ། གའོན་པ་ལི་ཀ་བརྒྱུད་ནས་མི་ཚང་མ་ལ་ཨ་ནི་ཅིག་སྐྱོབ་གསོ་རོགས་བྱས་ཆ་ཚང་ལ་ང་རང་ཚོ་ཟ་ཆས་འཐུང་ཆས་འདི་ཚོ་གནང་གི་འདུག་རོ། ཨ་ནི་ཅིག་དེ་བྱས་ད་ལྟ་དེ་ན་ཚ་འདི་གི་རྐྱེན་གྱིས་ང་རང་ཚོ་དོལ་པོའི་མི་མང་ལ་ད་ཕ་ཡུལ་ལ་དེ་དཀའ་ངལ་ཆེ་ཤོས་དེ་ཚོ་རེད་འདུག་ར། སློབ་གྲྭ་དུས་ཐོག་ཚོགས་ཐུབ་ཡོད་མ་རེད། ཕ་ཡུལ་རང་གི་མི་མང་ལ་ད་ད་ལྟ་དཀའ་ལས་ཆེ་ཤོས་དེ་འདི་རེད་འདུག་ད་ཅིག་ལྷམ་སོན་དེ་ར་ཇུ་ཏ་དེ། ད་ཁོ་རང་ཚོ་དུས་ཐོག་ལ་ནམ་རྒྱུན་དེ་ཡོང་བྱས་ད་གྲོང་པ་རེ་རེ་ནས་ནང་མི་གཅིག་ནས་མི་གཅིག་ཡོང་བྱས་དེ་ནས་ནང་མི་གྲོང་པ་ཚང་མ་ལ་ཅིག་འདི་འཁྱེར་འགྲོ་གི་ཡོད་ས་ར། ད་ཅིག་རྔན་པ་ཆེ་ཤོས་རོ་འདི་ད་ཇུ་ཏ་དེ་རེད། ད་ང་རང་ཚོ་ཕ་ཡུལ་ལ་ག་བ་ཡིན་ན་ད་རྒྱུག་དགོས་ཡ་བྱེད་ར། ད་དེའུ་ལ་འགྲོ་ག་ན་དེ་རང་རེད། ཞིང་ཁ་ཅིག་ལས་ཀ་བྱེད་ན་དེ་རང་རེད། ད་ཚང་མ་ལ་སེམས་ཁྲལ་དེ་ཅིག་ད་ལྟ་གཙོ་བོ་དེ་ལྷམ་དེ་མེད་པའི་དཀའ་ངལ་ཆེན་པོ་རེ་མཐོང་སོང་ར། ག་བ་ཡུལ་ག་བ་འགྲོ་ན་ད་ང་ལ་ངའི་ཇུ་ཏ་རེད་བཟོ་མེད། མང་ཆེ་རེ་སྐྱོ་རོ་གོན་དེ་འདྲའི་འགྲོ་ཅིག་མཐོང་སོང་ར། ད་དེ་དཀའ་ངལ་འགྲོ་ཅིག་རེད་ཤག་ཁོ་རང་ཚོ་དུས་ཐོག་འགའ་ཤས་ནི་ཉོས་ཡོད་རེད་དེ། ཨ་ནི་ད་ལྟ་དུས་ཐོག་ན་ཕ་ཡུལ་ལ་རྒྱོབ་ཐུབ་མི་འདུག་འོ་དེ་འདྲའི་དཀའ་ངལ་རེ་ཞིག་རེད་འདུག་མ་གཏོགས་གཞན་ནད་ཡམས་འདི་གིས་ད་ལྟ་བར་དུ་དོལ་པོ་མི་ལ་ན་ཚ་དེ་འགོས་ནས་ཅིག་ད་ཤི་འགྲོ་ཡ་དང་དེ་འདྲའི་དཀའ་ངལ་གང་བྱུང་མི་འདུག་ར། ཨ་ནི་ད་ཕ་ཡུལ་ལ་ཡོད་པའི་ནི་ང་རང་གི་དངོས་སུ་མཐོང་སོང་ར། ད་ང་སྤྱིར་བཏང་དོལ་པོ་ཆ་ཚང་ད་ང་ཕྱིན་མེད་དེ། ང་རང་ཚོ་འདི་ཚར་ཁ་སྟག་གཤོང་གི་ཕ་ཡུལ་ད་མང་པོ་ཅིག་ལ་ང་ཕྱིན་འགྲོ་ཡ་གོ་སྐབས་རག་སོང་། ཨ་ནི་ཚང་མ་ཅིག་ནམ་རྒྱུན་ནང་བཞིན་ལྷོད་ལྷོད་རེད་མ་གཏོགས་ན་ཚ་འདི་སླེབས་ནས་དཔེ་དངངས་སྐྲག་རོགས་ད་སེམས་པ་ལ་སྡུག་བསྔལ་ཆེན་པོ་ཅིག་དེ་ད་དེ་འདྲའི་གང་མི་འདུག་ར། ཚང་མ་གི་ད་ང་ཚོ་ན་གི་མ་རེད། ད་སོ་སོ་གི་ཡུལ་ལྷ་ཡོད་རེད། ཨ་ནི་དཀོན་མཆོག་གསུམ་པོ་ཡོད་རེད་ར། དེ་འདྲའི་རོགས་བྱེད་ལ་ཡོད་འདུག་ར། ཨ་ནི་ང་རང་ཚོ་གི་མཁའ་རླུང་གཙང་མ་རེད། ས་གཙང་མ་རེད། ཨ་ནི་ཁྱོན་ནས་ཁོ་རང་དེ་འདྲའི་ན་ཚ་དེ་ཡོང་གི་རེད་ལབ་ནས་ཁོ་རང་ཚོ་ཞེ་དྲག་ཡིད་ཆེས་ཁོ་རང་བྱེད་ཀྱི་མི་འདུག་ད་ཡིན་ན་འགའ་ཤས་ཀྱིས་ག་རེ་ལབ་ཀྱི་འདུག་ལབ་ན། ད་དེ་སྨད་བལ་ཡུལ་ཕྱོགས་ནས་ད་མི་གསར་པ་དེ་འདྲ་ན་ཚ་ཡོད་མཁན་ཅིག་ར། མི་ཅིག་དེ་འདྲ་ནད་པ་ཅིག་ཡར་སླེབས་པ་ན། ཨ་ནི་ད་ཅིག་གི་ཅིག་དགོས་ན་ཚང་མ་མེད་པ་ཆགས་ཡོད་ར། འོན་ཏེ་ད་ཁོ་རང་ཚོ་ད་ལྟ་དུང་ཉག་ནས་མི་བཀག་ཨ་ནི་སྟོད་ད་ད་ལྟ་ཚར་ཁ་སྟག་གཤོང་གི་ཕྱོགས་ནས་ན་ཨ་ནི་ཚར་ཁ་དེ་སྟོད་ནས་ར། དེ་འདྲའི་བཀག་ཨ་ནི་ཕ་ཡུལ་གཞན་པ་ང་རང་ཚོ་ད་དེ་རྟ་རབ་དང་ནང་གོང་དང་སེང་ཇོ་པོ་ལེ་བལ་ཚང་ཆ་ཚང་ལ་ང་རང་ཚོ་ས་མཚམས་ཀྱི་བོར་ཌར་དེ་ཡག་པོ་བཀག་བཞག་བྱས་མི་གསར་པ་ང་རང་ཚོ་ཕ་ཡུལ་ལ་འཛུལ་མ་བཅུག་པ་ན་ཨ་ནི་ན་ཚ་དེ་གི་ཅིག་རྐྱེན་འཕྲད་ཀྱི་རེད། རྐྱེན་ཅིག་འདས་གྲོངས་ཡོང་བ་རེད། དེ་འདྲའི་གི་ཅིག་གནས་སྟངས་འགྲོ་བཞིན་མི་འདུག་ར། མི་ཚང་མ་ནི་དཔེ་ལྷོད་ལྷོད་འགྲོ་བཞིན་རེད་ཤག་ འོ་འདི་འདྲ་རོ་ཞིག་རེད་ཤག་ད་འདི་ན་ཚ་འདི་གི་རྐྱེན་གྱིས་ང་རང་ཚོ་ཕ་ཡུལ་ལ་དེ་འདྲ་བར་དུ་དམིགས་བསལ་ཅིག་མི་མང་ཁོ་རང་ཚོའི་སེམས་ཁྲལ་དངངས་སྐྲག་དེ་འདྲ་གང་མི་འདུག་ར། ཨ་ནི་ཅིག་འགའ་ཤས་ཡོད་ན་མ་གཏོགས་གཞན་མང་ཆེ་ད་ལྟ་བར་ང་ཐུག་རྒྱུ་ནི་སེམས་ཁྲལ་ཅི་མི་འདུག་ཁོ་རང་ཚོ་ད་ཕ་ཡུལ་ཁ་ཡུལ་ཁ་རླུང་གཙང་མ་རེད། དཀོན་མཆོག་གསུམ་པོ་ཡོད་རེད་ལབ་ནས་ཁོ་རང་ཚོ་དཔེ་བློ་བདེ་བོ་རོ་བྱས་ནས་བསྡད་ཤག་ར། ཨ་ནི་ད་སྡེ་ཚན་གསུམ་པ་དེ། My experience during the Dolpo trip ར། ད་ད་ལྟ་དེ་ན་ཚ་དེ་ཛ་དྲག་པོ་གནས་སྟངས་དཔེ་ཛ་དྲག་པའི་ངང་དུས་ཚོད་དེ་འདྲའི་རོ་བྱེད་ལ། ཨ་ནི་ང་རང་ཨ་ནི་ལ་ཕ་ཡུལ་ལ་འགྲོ་ཡ་དང་ཨ་ནི་ད་སྐབས་དེ་དུས་ངས་དེ་ལ་སྡེ་ཚན་དེ་from Kathmandu ར། ཨ་ནི་ད་སྐབས་དེ་དུས་ཏོག་ཙམ་ད་ཉི་མ་གཅིག་ད་ང་རང་ཚོ་ཚར་ཀ་བཏང་ཞིག་ཡོད་པ་གི་ཕྱི་ནང་དང་ཨ་ནི་ཚར་ཀ་ང་རང་ཚོ་ཚར་ཀ་གི་ཨ་ནི་ཨོ་ར་དག་ཆེ་ཟླ་བ་ལགས། ཟླ་བ་ལགས་ཁོ་རང་གཉིས་ཨ་ནི་ང་ཡི་སྨན་ཁང་ལ་ཡོང་བྱས་ཨ་ནི་ང་ལ་དེ་འདྲ་གསུངས་སོང་ར། ད་ཁྱེད་རང་ཨ་ནི་ད་ལྟ་ན་ཚ་དེ་ད་དཔེ་ཛ་དྲག་པོ་རེད་འདུག་སྐབས་དེ་དུས་ང་རང་ཚོ་དོལ་པོ་གི་མི་མང་པོ་གཞི་ནས་བལ་ཡུལ་ནས་ད་ཕ་ཡུལ་ལ་འགྲོ་རྒྱུ་ལྷག་འདུག་ར། ཨ་ནི་གལ་སྲིད་བལ་ཡུལ་ལ་ཡོད་པའི་མི་དེ་ཚོ་ལ་ན་ཚ་དེ་འགོས། ཨ་ནི་ཁོ་རང་ཚོ་ཕ་ཡ་ང་རང་ཚོ་ཕ་ཡུལ་འགྲོ་དུས་ཕ་ཡུལ་མི་གཞན་པ་ལ་འགོས་ན་དཔེ་བསགས་རེད། ཨ་ནི་དེ་ཡི་ཆེད་དུ་ད་ཁྱེད་རང་སྨན་ཁྱེར། ཨ་ནི་ཁོང་དང་། དེ་ནས་ཅིག་ད་ཁོ་རང་ཚོ་ན་ཚ་ཡོད། ཨ་ནི་ཕ་ཡུལ་ལ་འགྲོ་བྱས་དེ་འདྲས་ཅིག་བྱུང་བ་ན་དེ་མི་མང་པོ་ཅིག་འགོས་འགྲོ་གི་ར། འོ་དེ་མ་ཡོང་ཆེད་དུ་ང་ཚོ་ལ་ཅིག་ད་སྔོན་འགོག་གི་ཚུལ་དུ་སྨན་དེ་འདྲས་བོད་སྨན་ཁྱེར་ཅིག་འགྲོ་དགོས་རེད་གསུངས་དུས། ཨ་ནི་ང་རང་གིས་ད་ཡིན་ད་ཡིན་ཟེར་བ། ད་སོ་སོ་གིས་ཅིག་ད་མི་མང་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་ཅིག་རེད། ཨ་ནི་ད་དེ་དུས་ཚོད་དེ་འདྲ་ཛ་དྲག་པོ་ཅིག་ལ་སོ་སོ་འགྲོ་བྱས་མི་མང་པོ་ལ་མ་གཏོགས་ཕན་མ་ཐོགས་ནས་མི་རེ་ཟུང་ཅིག་ལ་ཕན་ཐོགས་ན་ཡིན་ད་ཡིན་བསམ་ནས་ད་ངེད་ཀྱིས་ཁས་ལེན་ཡོད་ར། ང་དང་ཨ་ནི་ང་རང་གཉིས་ཕྱིན་རེད། སྐབས་དེ་དུས་དེ་བལ་ཡུལ་ནས་སྨན་གྲ་སྒྲིག་བྱེད་དུས་ཏོག་ཙམ་དཀའ་ལས་དཔེ་བྱུང་སོང་ར། ད་སྐབས་དེ་དུས་ད་དཔེ་དམ་པོ་ཡོད་པའི་དུས་དཔེ་དམ་པོ་རེད། སྐབས་དེ་དུས་ལོག་ཌའུན་ཆགས་ནས་ད་ཟླ་བ་གཅིག་གཉིས་རོ་ཞིག་ར། ཨ་ནི་ད་སོ་སོ་གི་ཁས་ལེན་ཚར་དུས་སྐབས་སུ་ཨ་ནི་སྨན་དང་ཆ་ཚང་སོ་སོ་ངོས་ནས་གྲ་སྒྲིག་བྱེད་དགོས་ཡོད་དོ། ཨ་ནི་སྨན་ད་སྐབས་དེ་དུས་ང་ཚོ་ད་ལྟ་ང་ཚོ་ཏིན་ཆུ་ལ་གཡས་གཡོན་འདི་ལ་ཁྱོན་ནས་ཁོ་རང་ཕྱི་ལོགས་འགྲོ་བཅུག་གི་མི་འདུག་ད་འདི་གཡས་གཡོན་གཅིག་པོ་མ་རེད། བལ་ཡུལ་ཚང་མ་ལ་ར། ཨ་ནི་ཅིག་སྨན་བཅམ་དུས་སྐབས་སུ་ད་རྐུན་མ་ཡིན་པའི་བཟོ་འདྲ། ཚེ་དགོང་དག་མཚན་ནག་མཚན་ནག་ལ་ཨ་ནི་སྨན་ལེན་ག་འགྲོ་ཡ་འགྲོ་ད་ཨ་ནི་དཔེ་འདི་འདྲ་རུ་བྱུང་སོང་ར། ཨེམ་ཆི་ཞིག་ལ་ད་སྨན་མང་ཆེ་ང་རང་གི་སྨན་ཁང་ནས་ག་ཚོད་ཡོད་པ་དེ་ཁྱེར་མེད་པ་ཆ་ཚང་ང་རང་གི་རོགས་པ་ཨེམ་ཆི་གཞན་པ་དེ་འདྲ་ཡོད། ཁོ་རང་ཚོ་ནས་ལེན། ཨ་ནི་ཨེམ་ཆི་གཞན་པ་དེ་ཚོ་སྐབས་དེ་དུས་སྨན་ཁང་སྒོ་ཕྱེ་བཅུག་གི་མ་རེད། ཨ་ནི་ཅིག་ཡར་མར་བྱས་གང་ལྟར་ད་ཉི་མ་བདུན་ཕྲག་གཅིག་གཉིས་ཤིག་ནང་ལ་ད་སྨན་དེ་ཁ་ལས་ཡར་མར་བྱས་བྱས་ང་ཚོ་གི་ཅིག་འདི་བྱས་རོགས་བྱས་ད། གང་ལྟར་ད་ང་ཚོ་གོ་སྒྲིག་དེ་འདྲའི་ཅིག་སྨན་དུས་ཐོག་ལ་མ་རག་ནས་ང་རང་ཚོ་ཨུ་ཚུགས་བརྒྱབ་ནས་ཡར་མར་བྱས་ཅིག་རག་ཐབས་བྱས་ར། འགྲོ་ཟེར་ཟེར། ཨ་ནི་དེ་གང་ལྟར་ང་ཚོ་ཡར་མར་བྱས་ང་རང་ཚོ་སྨན་འདི་ད་ཡ་གྲ་སྒྲིག་རོགས་བྱེད་བྱེད་ཐུབ་བྱས་ང་རང་ཚོ་ད་གང་འགྲོ་ཐུབ་ཟེར་ར། ཨ་ནི་མི་བྱས་difficulties on the way to Dolpo. ད་སྐབས་དེ་དུས་སྨན་ཡོད་རེད་དེ། ཡིན་ན་ཡང་ད་འདི་ནས་བལ་ཡུལ་ནས་ཁོ་འགྲོ་དུས་སྐབས་སུ་ར། ཚང་མ་སྒོ་བརྒྱབ་དུས་སྐབས་སུ་ད་བལ་ཡུལ་ནས་ང་རང་ཚོ་དོལ་པོ་སླེབས་སླེབས་བར་དུ་ཕྱི་ལོགས་ཟ་ཁང་དེ་འདྲའི་དང་ད་ཅི་ཡོད་མ་རེད། ཇ་འཐུང་ས་དེ་འདྲའི་ཅི་གང་ཡོད་མ་རེད། ཨ་ནི་ད་དུང་ཉག་བར་དུ་ད་ང་རང་ཚོ་དེ་ནས་ཟ་ཡ་འགྲོ་ཁྱེད་ཡར་མར་བྱས་བྱས་ཕྱིན་རེད་ར། ཡིན་ན་ཡང་ཅིག་ད་ནམ་རྒྱུན་སྐམ་ཟས་དེ་འདྲ་ད་ཁྱེར་ཡོད། ད་སོ་སོ་གི་ལམ་ལ་ཡང་ཅིག་ད་གཡོལ་བྱེད་རྒྱུ་ད་གཡོལ་བྱེད་རྒྱུ་དེ་ད་ལས་འགྲོ་ཟ་ཡ་མེད་དུས་སྐབས་སུ་ཅིག་དཀའ་ལས་འགྲོ་ཞིག་ད་ཉི་མ་གསུམ་འགྲོ་འདུག་ཅིག་འགྲོ་ར། ཨ་ནི་གང་ལྟར་ད་ལམ་ཁ་ལ་དེ་འདྲའི་རོགས་བྱས་ཚེ་ག་ཡར་མར་བྱས་ང་རང་ཚོ་ད་དེ་དོལ་པོ་འགྲོ་ཐུབ་རེད། ད་དུ་ནའི་བར་དུ་ར། ད་དེ་ནས་བྱས་ནི་ང་རང་ཚོ་ཅིག་ཨ་ནི་འོ་དེ་བྱས་ད་ང་རང་ཚོ་དོལ་པོ་རྒྱོབ་ཚར་ནས་ལམ་སང་ཁོ་རང་དེ་བྱས་མི་འདུག་ཨ་ནི་ཅིག་ཡང་ང་ཚོ་སླེབས་བྱས་ད་མི་ཚང་མ་ལམ་ལ་འདི་འདྲ་ཞིག་ད་ང་ཚོ་མཐོང་དུས་དོལ་པོ་ད་དོ་ཁར་ས་བལ་ཡུལ་ནས་རེད་ལབ་སོང་སོང་མི་ཚང་མ་འཛེམ་འགྲོ་གི་འདུག་ར། ད་བེད་ཁོ་རང་ཅིག་ ཁ་ཤས་ང་རང་ཚོ་རོགས་པ་ཁ་ཤས་ངོ་ཤེས་པ་ཚོ་ཡིན་ན་ཡོད་ན་ཡང་ད་ཁོང་ད་ཡོང་གི་མ་རེད་ན་ཁོ་རང་ཚོ་ཅིག་ཟ་ཁང་དེ་འདྲ་ཡོད་ན་སྒོ་རྒྱབ་པའི་རོ་དེ་འདྲ་བྱེད་ཀྱི་འདུག་ར། ཨོ་དེ་འདྲའི་རོ་བྱས་ཨ་ནི་དེ་བྱས་ལ་ཕར་སླེབས་ཚར་ནས་ང་རང་ཚོ་ད་ཅིག་ཡང་ཁ་སྐོར་ལ་ཀོ་རན་ཊིན་ལ་སྡོད་དགོས་ཁེལ་སོང་ར། ཨ་ནི་ཅིག་ད་ཀོ་རན་ཊིན་དེ་དུས་སྐབས་སུ་ཡིན་ན་ཡང་ད་ང་ཚོ་ད་སོ་སོ་གི་ཕ་མ་ཕར་ལ་མེད་རེད་ར། ཨ་ནི་ང་ཚོ་མཉམ་དུ་སློབ་ཕྲུག་དེ་འདྲ་མང་པོ་ཡོད་ར། སློབ་ཕྲུག་ཆུང་ཆུང་ཁོ་རང་ཚོ་ཕ་མ་ད་ལྟ་ཁ་སྐོར་ལ་འདུག་ཨ་ནི་ཅིག་ད་ཕ་ཡུལ་ནས་བལ་ཡུལ་ནས་སླེབས་རེད་ཐུག་དགོས་བསམ་ན་ཡང་ཐུག་ད་ཐུག་ཡས་ཀྱི་དེ་གོ་སྐབས་མི་འདུག་ར། ད་སྐབས་དེ་དུས་སེམས་པ་ཚོར་བ་འདྲ་ཞིག་བྱུང་ཨ་ཙི། ད་ད་ལྟ་དུས་ཚོད་འདི་འདྲའི་ཛ་དྲག་པོ་ཞིག་ར། སོ་སོ་ཕ་མ་ཁ་འགྲམ་ལ་ཡོད་ནས་ཐུག་ཡས་ཀྱི་དེ་འདྲའི་གོ་སྐབས་མི་འདུག་བསམ་ནས་དེ་འདྲའི་ཚོར་བ་ཅིག་བྱུང་སོང་ར། ཨ་ནི་ཅིག་ཁོ་རང་ཚོ་ང་ཚོ་སླེབས་བྱས་དགའ་བོ་བྱས་ཇ་སྐྱེལ་ག་ནས་ད་ཟ་ཡ་འཐུང་ཡ་དེ་འདྲ་སྐྱེལ་ག་ཡོང་གི་འདུག་ར། ཡིན་ན་ཡང་ཁོ་རང་ཚོ་སླེབས་བྱས་ང་ཚོ་ཡང་ཅིག་ཐུག་ཡས་མི་འདུག་ར། ཁོ་རང་ཟ་མ་སྐྱེལ་ཐག་རིང་པོ་ཕྱིན་བྱས་ཡང་ང་རང་ཚོ་ལེན་ག་འགྲོ་ཡ་ད་དེ་འདྲའི་རོ་ཅིག་བྱུང་སོང་ར། འདི་བྱས། Experience during the medical campaign. ཨ་ནི་ད་ད་ལྟ་ཕལ་ཆེར་དུས་ཚོད་དེ་དུས་ཚོད་ཞེ་དྲག་མེད་ས་ར། ཨ་ནི་ཨོ་དེ་འདྲ་རོ་ཞིག་རེད། ཨ་ནི་འདི་བྱས་ན་འགྲིག་ར། ད་དུས་ཚོད་ཞེ་དྲག་མེད་པ་ན་ཨ་ནི་དྲི་བ་ང་རང་ཚོ་བགྲོ་གླེང་གནང་བཞག་ན་ཡག་ས་ར། ད་སྤྱིར་བཏང་དེ་ག་རེ་ཟ་སྐད་ཆ་བཤད་ལས་མང་བ་ཨ་ནི་ཡར་མར་བགྲོ་གླེང་རོ་བྱས་ན་ཡག་པོ་ཡོང་ས་ར། ད་ལྟ་ང་ཚོ་དེ་འགྲོ་ཡ་དེ་ཨོར་ག་ནའིཛ་དེ་ང་རང་ཚོ་ཚར་ཀ་ཐང་གཤོང་གའོང་པ་ལི་ཀ་ནས་བྱས་རེད། ཨ་ནི་ད་འདི་ང་རང་ཚོ་དེ་བ་རོང་ལ་ར། ད་ལྟ་དཔུང་ཁག་བ་རོང་དཔུང་ཁག་ལ་ང་དེ་རེད་ནད་པ་ལྟ་དུས་སྐབས་སུ། ཨ་ནི་ལ་ང་རང་གཉིས་ད་དང་པོ་འདི་ནས་ཕྱིན་རྗེས་ཀ་ཀོར་ལ་ཞག་པོ་14་ད་ང་ཚོ་ཚང་མ་ཀོ་རན་ཊིན་ལ་ཐད་རོ། འདི་རྗེས་ལ་ཨ་ནི་ང་རང་གཉིས་ད་ཚར་ཀ་ཐང་གཤོང་ནང་ལ་ལུང་པ་གྲོང་གསེབ་འདུག་བྱས་11་འདུག་ཀ་ཀོར་ནས་འདུག་བྱས་རིམ་པ་རིམ་པ་རིམ་པ་བྱས་ནས་ད་ཕ་ཡུལ་ཚང་མ་ལ་འགྲོ་ཡ་གོ་སྐབས་བྱུང་། ཨ་ནི་དེ་འགྲོ་བའི་རིང་འདི་ལ་ད་དམིགས་བསལ་གྱི་ཅིག་ང་རང་གཉིས་ལ་ད་ལྟ་བར་དུ་ཅིག་ནད་པ་དེ་འདྲའི་ཛ་དྲག་པོ་དེ་འདྲའི་མང་པོ་ཐུག་མ་སོང་ར། ཡིན་ནའི་རེ་ཟུང་ཞིག་འདུག་དེ་ཚོ་དཔེ་ཡག་པོ་དྲག་ཅིང་ད་ང་རང་གཉིས་དངོས་གནས་ཁོ་ར་ང་རང་གཉིས་ཀ་དཔེ་ད་འགྲོ་ན་འགྲོ་གོ་ཆོད་སོང་བསམ་བསམ་གི་དེ་འདྲའི་མང་པོ་བྱུང་ར། ད་ནད་པ་ཁ་ཤས་དངོས་གནས་ཁོ་རང་ད་དུས་ཐོག་ལ་སླེབས་བྱས་སྨན་ཁོ་རང་ཚོ་ད་ག་ལ་ཁོ་རང་ཚོས་དཔེ་དྲག་སྐྱེད་ཡག་པོ་བྱུང་། ང་རང་གཉིས་འགྲོ་ནས་འགྲོ་གོ་ཆོད་སོང་བསམ་བསམ་གི་དེ་འདྲ་ནད་པ་ཁ་ཤས་བྱུང་ར། འདི་ད་ལྟ་ང་རང་ཚོ་གྲོས་བསྡུར་གནང་དུས་སྐབས་སུ་ཡར་མར་ངས་ཤེར་བྱེད་འོ་ར་སྐད་ཆ་ཤིག་བཤད་ཕྱིན་ན་ར། ཨ་ནི་འདི་པར་ཚུན་མ་འདི་ད་ལྟ་བྲག་དམར་དགོན་པ་ར། བར་སྤོང་བྲག་དམར་དགོན་པ་དེ་རེད། ཨ་ནི་འདི་ཕྱོགས་དེ་ཁྲིམས་གཉེར་ར་ཁྲིམས་གཉེར་ལ་རེད། ཨ་ནི་ཀོ་རན་ཊིན་ལ་དེ་དུས་སྐབས་སུ་ད་ཀ་ཀོར་ལ་དེ་འདྲའི་དེ་དུས་ཅིག་ད་ཉི་མ་14་ཞིག་དེ་དུས་སྐབས་སུ་ར། ད་འདི་ཆ་ཚང་དེ་ད་ལྟ་ང་ཚོ་ང་རང་ཚོ་དྲི་བ་བཏང་གྲོས་བསྡུར་གནང་གི་གནང་བྱས་ན་འགྲིག་ར། ད་དུས་ཚོད་ཞེ་དྲག་མེད་ས་རེད། ཨ་ནི་གྲོས་བསྡུར་གནང་གི་གནང་བྱས་ན་འགྲིག་ས་ར། ཚང་མ་དེ་ག་རང་རེད། ཐུགས་རྗེ་གནང་། ཨ་ནི་ད་ལྟ་ངེད་ཀྱི་དཔེ་དུས་ཚོད་དེ་སྟངས་འཛིན་བྱས་བྱས་ངས་མདོར་བསྡུས་མདོར་བསྡུས་མདོར་བསྡུས་བཤད་བཞག་ཡིན་ར། ཨ་ནི་འདི་བྱས་བཞག་ན་ང་རང་ཚོ་འདི་ནས་རྣམ་པ་ཚོ་གི་ད་མང་པོ་ཅིག་འདི་ཡོད་ར། ད་ཕ་ཡུལ་ལ་དེ་འདྲའི་ག་འདྲའི་ཅིག་ན་ད་དེ་འདྲའི་དུས་ཚོད་ཅིག་ལ་ཕ་ཡུལ་ལ་འགྲོ་རེད། ཨ་ནི་ད་ག་འདྲའི་ཚོར་བ་ག་འདྲ་ར་བྱུང་ན་ལ། ནས་ཁ་ཤས་ལ་ཡང་ཤེས་འདོད་རོ་ཅིག་ད་ང་ཚོ་ཨིན་ཇི་ཐོག་ཨེག་སའི་ཊིང་ཡོད་ཀྱི་ར། འདི་རྣམ་པ་ཚོས་ང་རང་ཚོ་འདི་བྱས་བཞག་ན། གྲོས་བསྡུར་གནང་བཞག་ན་ར། ཨ་ནི་དེ་དྲི་བ་དང་གྲོས་བསྡུར་རོ་སོགས་ཞིག་གནང་བཞག་ན་འགྲིག་ས་རེད། སུ་འདི་ཡོད་ན་དེ་ལ་དྲི་བ་རོ་བཏང་བཞག་ན། ཧེ་ལོ། ན་སུ་གོ་གི་འདུག་ཐོག་མ་དེ་ཨེམ་ཆི་ཨོ་རྒྱན་བུ་ཁྲིད་དང་ཨ་ནི་གཞན་དག་དེ་ལ་འཛོམས་པ་དེ་ཚང་མ་ལ་སྐུ་ཁམས་བཟང་ཞུ་རྒྱུ་ཡིན། ང་རང་གི་དྲི་བ་དེ་འདི་ཡུལ་ལ་དང་འབྲེལ་བ་མ་ཡིན་པ་ཞིག་ལོགས་ཀ་ཅིག་ཡིན། དེ་ཡིན་དུས་དང་ཤོས་བཏང་ན་ཡག་པོ་ཆགས་ཀྱི་རེད་དྲན་སོང་ར། ཨ་ནི་འདི་དྲི་བ་དེ་ག་རེ་ཡིན་ལབ་ན་ང་རང་སྔོན་མ་ནས་ཡང་འདི་དོགས་པ་འདྲ་བོ་བྱས་སོང་ར། འདི་ཀོ་རོ་ན་བྷའི་རས་དེ་འདི་ཊ་རན་སི་པོར་ཊི་བྱེད་སྟངས་དེ་ར། འདི་ད་ཁ་ཤས་ཡིས་བདུན་ཕྲག་གཅིག་ནང་ལ་ཁོ་ལ་སིམ་ཊོམ་སླེབས་རེད་ལབ་འདུག་ད་བདུན་ཕྲག་གཅིག་བར་དུ་ད་ཁོ་ལ་འདི་ན་ཚ་ཡོད་ལབ་ན་ཧ་གོ་ཡི་མ་རེད་བ་མ་རེད། ཨ་ནི་ཁོ་ཡི་ག་ས་ག་འགྲོ་ཡོད་ཀྱི་རེད། ད་ལྟ་འདྲ་བོ་བལ་ཡུལ་མདང་དགོང་ཁ་ཉིན་འདྲ་བོ་ཡིན་ན་ད་ལོག་ཌའུན་ཁུ་ལེ་བྱས་ས་མ་རེད། ཨ་ནི་ག་ས་ག་འགྲོ་ཡོད་ཀྱི་རེད། ཨ་ནི་མི་མང་པོ་ལ་ས་རེ་བྱས་ཡོད་ཀྱི་རེད། ཨ་ནི་འདི་ཊ་རན་སི་པོར་ཊི་མགྱོགས་པོ་བྱས་ཡོད་རེད་ཡང་ལབ་འདུག་ཨ་ནི་གཞན་དག་མི་ཁ་ཤས་ཤིག་ལ་ས་རེ་བྱས་ཡོད་ར། ཨ་ནི་ཁོང་ཚོ་ཡང་ཡང་ག་ས་ག་འགྲོ་ཡོད་རེད། འོ་འདི་འདྲ་བྱས་ནས་ང་ཡི་ལྟ་ན་དཔེ་རེ་པིཌ་འདི་ན་ཚ་འདི་ཁྱབ་ཀྱི་རེད་དྲན་སོང་ར། ཡང་ང་ཚོ་ཡི་འདི་ལ་ལྟ་བ་ན་ཁ་ཤས་ཅིག་ཨ་རུ་བ་རི་ལ་ནད་པ་གཅིག་རེད་འདུག་འདྲ་བོ་དང་། ཨ་ནི་ཕར་ཕྱོགས་ལ་གཅིག་རེད་འདུག་འདྲ་བོ་དང་གཉིས་རེད་འདུག་འདྲ་བོ་འདི་འདྲ་འདྲ་བོ་མཐོང་གི་འདུག་ཨ་ནི་འདི་ན་ཚ་འདི་འདི་འགོས་སྟངས་འདི་ཏན་ཏན་ཅིག་གསལ་པོ་ཧ་གོ་མ་སོང་ར། འོ་འདི་འགྲེལ་བཤད་ཅིག་རྒྱག་རོགས་བྱས་ན་ཡག་པོ་ཡོང་ས་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། དྲི་བ་བཏང་བ་ལ། ད་ སྤྱིར་བཏང་ད་ལྟ་དེ་ན་ཚ་འདི་ནད་རྟགས་གསལ་ཤོས་དེ་ཞག་པོ་14་རྗེས་ལ་ནད་རྟགས་སྟོན་གྱི་རེད་བ། ཨ་ནི་དེ་ང་རང་ཚོ་ད་ལྟ་ང་ཚོ་གསོ་བ་རིག་པ་གི་ད་ལྟ་སྨན་གཞུང་གཉན་རིམས་ཐོག་ལ་དཔེ་མང་པོ་ཡོད་ར། གཉན་རིམས་ཁོ་རང་ལེའུ་18་བཟོས་རེད། གསོ་བ་རིག་པ་ཐོག་ནས་གཉན་རིམས་དེ་འདྲའི་སྐོར་ལ་དཔེ་རྒྱས་པ་དེ་འདྲ་ཡོད་རེད་ར། ཨ་ནི་ད་ལྟ་དེ་ནམ་རྒྱུན་ང་རང་ཚོ་ཀོ་རན་ཊིན་བྱས་ཏེ་ཞག་པོ་14་ཅིག་བྱ་ཡི་ད། ད་དེ་ག་འདྲས་ལབ་ན་ནད་འབུ་དེ་འཛུལ་མ་ཐག་ཏུ་ལམ་སང་མངོན་གསལ་དོད་པོ་ཅིག་སྟོན་གྱི་མ་རེད་ར། གལ་སྲིད་ང་ཚོ་ཅེག་བྱེད་ག་བརྟག་དཔྱད་བཏང་ག་ཕེབས་པ་ན། མངོན་གསལ་དོད་པོ་སྟོན་གྱི་མ་རེད། ཞག་པོ་14་འགོར་གྱི་རེད། ད་དེ་ང་རང་ཚོ་འདི་འདྲའི་རོ་ཞིག་རེད། ཅིག་དང་ཤོས་ཁོ་ར་བཟོས་བྱས། ད་ལྟ་ང་རང་ཚོ་སྨན་གཞུང་ཐོག་ནས་རླུང་མཁྲིས་པ་བད་ཀན་ལབ་ནས་དེ་འདྲ་བཤད་ཀྱི་རེད་ར། ད་ཁོ་རང་དང་པོ་གཅིག་དེ་བྱེད་དུས། ཞག་པོ་14་ཅིག་བརྩི་གི་རེད་ར། ད་དེ་ག་འདྲས་ལབ་ན་དང་པོ་གཟུགས་པོ་ནང་ལ་ཅིག་ང་ཚོ་ནད་འབུ་དེ་འཛུལ་ཚར་བའི་ནང་ན་ནད་འབུ་དེ་གི་གཟུགས་པོ་གི་ནད་འབུ་གཞན་པ་དང་། དེ་ག་རེ་ཟ། ད་ངོ་སྤྲད་རོགས་བྱེད་ར། ངོ་སྤྲད་རོགས་བྱེད། ད་གལ་སྲིད་དེ་འདྲ་སྲིན་གཉན་སྲིན་དེ་འཛུལ་བྱས། ཨ་ནི་དེ་གི་ད་ང་རང་ཚོ་དང་པོ་མ་སྨིན་པ་བད་ཀན་བྱས་ར། འདི་ནས་ཕར་ག་ལེ་ག་ལེ་བྱས་མཁྲིས་པ་འདུག་བྱས་ཁྲག་ལ་རྒྱས་ཡོང་ང་བྱེད་ར། ད་མངོན་གསལ་དོད་ཤོས་དེ་ཞག་པོ་14་ཞག་པོ་14་གི་རྗེས་ལ་ཧ་གོ་རེད་རེད། ང་རང་ཚོ་ང་ཚོའི་གསོ་བ་རིག་པ་གི་དེ་འདྲ་གཉན་རིམས་ཀྱི་དེ་ཡང་ད་མངོན་གསལ་དོད་པོ་དེ་གི་དེ་ཨ་ནི་ཞག་པོ་14། བདུན་ཕྲག་གཉིས་རྗེས་ལ་ཨ་ནི་མངོན་གསལ་དོད་པོ་ཐོན་གྱི་རེད་ལབ་ཡོད་ར། ད་ལྟ་འདི་ཀོ་བིད་19་འདི་དེ་འདྲའི་རོ་ཞིག་རེད་འདུག་ད་ཚང་མ་ལ་ཡང་ཚབ་འདི་ལ་ནད་གཞི་འདི་ལྕི་ལོས་ཡང་འདུག་ར། ད་སོ་སོ་གི་འགའ་ཤས་ད་ལྟ་བརྟག་དཔྱད་གནང་གི་འདུག PCR RDT ལབ་འདུག་ད་འདི་དེ་འདྲའི་རོ་ཞིག་རེད་ད། འགའ་ཤས་ལ་པོ་ཟི་ཊིབ་ཐོན་ཡིན་ན་གཟུགས་པོ་ལ་རྦད་ཁོ་རང་ད་ལྟ་ལུས་ཟུངས་ཚང་མ་ལ་ཁྱབ་མེད་པ་བྱས། འདི་ཡང་སོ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 ་གི་ནེ་གེ་ཊིབ་བཟོ་ཐུབ་ཀྱི་ད། ཁ་སང་ཉེ་ཆར་རང་ཨ་ནི་དེ་ང་ཚོ་ངོ་ཤེས་པ་མཁན་པོ་ཞིག་ཡོད། ཁོ་རང་གི་རོགས་པ་དེ་ཁོ་རང་ཚོ་རྒྱ་གར་ནས་ཚུར་ཕེབས་ཡིན་ས་རེད། ནང་མི་དེ་ཆ་ཚང་ནང་མི་དེ་ནང་ལ་དེ་བྱས་ཁོ་རང་ཚོ་མཉམ་དུ་དེ་ཁ་ལག་ཟ་བྱས་སླེབས་འདུག་རྗེས་ལ་ཁོ་རང་ཚོ་ག་རེ་གོ་འདུག་ལབ་ན་ནང་མི་དེ་ཆ་ཚང་ཨ་ནི་དེ་ན་ཚ་དེ་ད་ལྟ་དེ་ཀོ་བིད་19་བྷའི་རས་དེ་ཁོང་ཚོ་ཚང་མ་འགོས་འདུག་ལབ་ཡོད་ད། འདུག་བྱས་ཡར་མར་བྱེད་དུས་སྐབས་སུ་ཁོ་རང་ཚོ་ད་ལྟ་རོགས་པ་གཅིག་ལ་དེ་འདྲ་བྱུང་ཡོད་ས་རེད། ཨ་ནི་ད་ན་ཚ་དེ་གཙོ་བོ་མ་ཞུ་བ་ད་དེ་མ་ཞུ་བ་བརྒྱུད་ནས་ཡོང་གི་རེད་ལབ་འགྲོ་ར། མ་ཞུ་བ་བད་ཀན་འདུག་བྱས་ནས་ཁོ་རང་ཚོ་དེ་ད་ལྟ་མི་ན་ཚ་འགོས་མཁན་དེ་ཁོ་རང་ཆུ་ཁོལ་མ་བཏུང་། ཨ་ནི་ཅིག་ད་ང་རང་ཚོ་རྒྱ་གར་ལ་མོ་སམ་བི་ཇུས་དེ་འདྲའི་བཏུང་། ཨ་ནི་ཀོ་ཀོ་ནཊ་གི་ཆུ་དེ་ཇུས་དེ་རྐྱང་རྐྱང་བཏུང་བྱས་རྗེས་ལ་ཉི་མ་བཞི་ཙམ་ཁོ་རང་གི་ཡང་མགོ་ནས་བརྟག་དཔྱད་བཏང་ག་འགྲོ་དུས་སུ་ནེ་གེ་ཊིབ་ཐོན་སོང་ད། འོ་དེ་གཅིག་ད་ང་རང་ཚོ་གང་ཟག་སྒེར་ལ་རག་ལས་ཀྱི་འདུག་ར། མི་གང་ཟག་སྒེར་དེ་སོ་སོ་གི་ཅིག་ཨི་མིའུན་སིས་ཊམ་ར། ཨ་ནི་སྔོན་འགོག་འཇུ་བྱེད་མ་ལག་དེ་ག་འདྲས་ཡག་པོ་ཡོད་མེད། སོ་སོ་གི་ལུས་ཟུངས་ཡག་པོ་ག་འདྲས་ཡོད་མེད་དེ་ལ་རག་ལས་ཀྱི་འདུག་འོ་དེ་འདྲས་རོགས་བྱེད་རེད་འདུག་ལ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་གཞན་པ། དྲི་བ་དྲིས་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་དྲི་བ་དྲིས་རོགས་གནང་། དེ་ལ་སོ་སོ་དོལ་པོ་གི་སློབ་ཕྲུག་དེ་ན་ཡང་སོ་སོའི་ངོས་ནས་བསམ་ཚུལ་འདྲ་བོ་དང་དེ་འདྲ་བགྲོ་གླེང་འདྲ་བོ་ར། འོ་དེ་འདྲ་རོགས་བྱས་ན་འགྲིག་གི་རེད། སོ་སོ་ག་རེ་སེམས་པ་ལ། མ། ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རང་ཡིན་འཛིན་གྲྭ་པ་ཡིན། དེང་སང་གི་སྤྱི་སློབ། ཨ་ནི་ང་རང་གི་དྲི་བ་ཅིག་ག་རེ་ཡིན་ལབ་ན། སྔ་མ་ནས་ང་རང་འདི་དྲི་བ་འདི་དཔེ་ཧའི་པོ་ཐེ་ཊིག་འདྲ་བོ་མཐོང་སོང་། ཨ་ནི་ངའི་དྲི་བ་འདི་ག་རེ་ཡིན་ལབ་ན། འདི་ཀོ་རོ་ན་བྷའི་རས་འདི་ཨའུཊ་བྷི་རེག་ཆགས་ནས་ཨ་ནི་ག་རེ་སྐད་ཆ་གོ་སོང་ལབ་ན། འདི་ང་ཚོ་ཀོ་རོ་ན་བྷའི་རས་འདི་ལ་མཱསྐ་འདི་གོན་དགོས་མ་རེད། མཱསྐ་གོན་ན་བེད་སྤྱོད་ཡོང་གི་མ་རེད་ལབ་སྐད་ཆ་ཞིག་གོ་སོང་། ཨ་ནི་འདི་གཞུག་ལ་ཉི་མ་ཁ་ཤས་གཞུག་ལ་ཡང་འདི་མཱསྐ་མ་གོན་ན་ཡང་འདི་བྷའི་རས་འགོས་ཡ་ལ་དཔེ་མི་སྲིད་ཅན་སི་མང་པོ་འདྲ་བོ་ཡོད་རེད། སྐད་ཆ་གཅིག་ཨ་ནི་སྐད་ཆ་གཉིས་པ་འདི་བྷའི་རས་ཀྱི་ནེ་ཅར་ཁོ་རང་ཁག་ཁག་ཡོད་རེད། དེ་ཡིན་དུས་སྐབས་སུ་ཝེག་སིན་བཟོ་ཡ་ཁག་པོ་རེད། ཝེག་སིན་བཟོ་ཡ་ཨིམ་པོ་སི་བལ་འདྲ་བོ་ཅིག་སྐད་ཆ་གོ་བྱུང་། ཡང་ཐེངས་མ་གཅིག་ཡང་ང་འདི་བྷའི་རས་འདི་ཀོལ་ཌི་ཊེམ་པ་རེ་ཅར་དང་ལོ་ཝར་ཊེམ་པ་རེ་ཅར་གཅིག་པོ་ལ་ཨེག་ཛིསི་བྱེད་ཐུབ་ཀྱི་རེད། ཨ་ནི་དེ་ཡིན་དུས་སྐབས་སུ་ཧའི་ཊེམ་པ་རེ་ཅར་ལ་ཨེག་ཛིསི་བྱེད་ཀྱི་རེད། ད་འདི་སྐད་ཆ་འདི་ས་མར་སྐབས་སུ་ཨ་ནི་བྷའི་རས་འདི་གཅིག་གཅིག་ན་དཔེ་ཆགས་ཀྱི་རེད་རོ། སྐད་ཆ་མང་པོ་ཅིག་གོ་ཚང་མ་འདི་ཚོ་ཚང་མ་ཡ་ད་ཚང་མ་སའེན་ཊི་ཕིག་ཨེ་པྲོ་ཆི་ཡིན་ན་ཡང་ཨ་ནི་འདི་ཚོ་ཚང་མ་དཔེ་ཁོང་ཚོའི་བར་གྱི་བིའུ་པོའིན་ཊི་ཚང་མ་ཕ་ལོབ་ཆགས་ཀྱི་རེད་བ་ཞིག་མཐོང་གི་འདུག་འདི་ག་རེ་བྱས་ནས་ཡིན་ན་ཨ་ནི་ཨ་ཅག་ཨེམ་ཆི་ལགས་ཏིས་ཅིག་དྲི་བ་ཅིག་ན་དེ་གི་ཞིག་ཡིན། དྲི་བ་དང་པོ་དེ་འདི་གསུངས་པ། ད་ལྟ་དེ་འགའ་ཤས་ཀྱིས་དེ་ཁ་རས་དེ་གོན་དགོས་མ་རེད་ལབ་ནས་རོ། ད་དེ་ཁ་རས་དེ་ད་ངེས་པར་དུ་གོན་དགོས་ཀྱི་རེད། གང་ལབ་ན་ད་ད་ལྟ་ད་ནིང་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་དེ་ནད་འབུ་དེ་ཁོ་ལ་དམིགས་བསལ་གྱི་དེ་དགོས་ཀྱི་མི་འདུག་ག་ཧོ་སི་ཊི་མེད་དུས་སྐབས་སུ་ཁོ་རང་དེ་ཕྱི་དངོས་པོ་ག་བ་ག་ས་ཡོད་རེད། ད་དཔེ་ཆ་བཞག་ན་ང་ལ་ན་ཚ་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་ཅིག་ངེད་ཀྱི་ཧབ་ཏི་ཅིག་རྒྱག་པ་ན་དེ་ས་ཆ་དེ་ལ་དགོས་དེ་ར། འདི་པ་མི་གཞན་པ་ཞིག་དགོས་ཡ་ཡིན་པ་ར། ད་གལ་སྲིད་ང་ཚོ་འདུག་བྱས་ཁ་རས་དེ་མ་གོན་བྱས་ཕྱིན་པ་ན་དེ་ཕྱི་ལོགས་ཀྱི་རླུང་ལ་གནོད་ཡོད་ར། ལ་ང་རང་ཚོ་དབུགས་གཏོང་ལེན་བྱེད་དུས་སྐབས་སུ་དེ་ར་ཡང་ང་ཚོ་ནད་འབུ་དེ་ང་ཚོ་འཛུལ་འགྲོ་གི་ར། དེ་བྱས་ངེས་པར་དུ་ཁ་རས་དེ་ངེས་པར་དུ་གོན་དགོས་རེད། ཨ་ནི་ད་ལྟ་དམིགས་བསལ་གྱི་ད་ལྟ་ང་རང་ཚོ་གཞུང་གི་མང་པོ་བཀའ་ཕེབས་ཀྱི་འདུག་ཁ་རས་གོན་དགོས་རེད། ཨ་ནི་ལག་པ་ལ་ལག་ཤུབས་གོན་དགོས་རེད་ལབ་ནི་ར། འོ་དེ་གལ་ཆེན་པོ་རེད། ཨ་ནི་ད་ལྟ་དེ་ཡང་ནིའུ་སི་ཆ་དེང་སང་མང་པོ་ཅིག་ང་ཚོ་དྲ་རྒྱ་ཐོག་ནས་ད་ག་ལབ་ར་གསར་འགྱུར་ནིའུ་སི་ར་ནིའུ་སི་དེ་འདྲ་རྫུན་མ་མང་པོ་ཡོང་གི་ད། ད་མི་འདྲ་མི་འདྲ་གི་སུ་ཁ་ཤས་མགོ་བདེ་བོ་ཁ་ཤས་ཀྱིས་གཅིག་བཤད་དུས་ཡང་མི་ཚང་མ་དེ་ལ་ཡིད་ཆེས་རོགས་བྱེད་དེ་འདྲ་ཅིག་ཡོང་གི་འདུག་ད་འདི་རྦད་ཁོ་རང་ཐག་བཅད་ནས་བཤད་དེ་ངས་ཐག་ད་བཅད་ཐུབ་ས་མ་རེད་རོ། ད་འགའ་ཤས་ལབ་ན་གནམ་གཤིས་གྲང་མོ་ལ་དཔེ་ཉེན་ཁ་ཆེ་བ་རེད། ཁ་ཤས་ལབ་ན་འདི་ན་ཚ་དེ་ཁོ་རང་གཙོ་བོ་དེ་ང་ཚོ་གློ་བ་དང་དབུགས་གཏོང་ལེན་བྱས་དང་གློ་བ་ལ་ན་ཡོད་དོ། ང་རང་ཚོ་སྨན་གཞུང་ཐོག་ནས་བཤད་པ་ན་གློ་བ་དེ་བད་ཀན་གྱི་ཡུལ་རེད་ར། གྲང་བའི་གནས། བད་ཀན་དེ་ད་ང་རང་ཚོ་དེ་དོན་ལྔ་དང་སྣོད་དྲུག་ཡོད་ར། དོན་ལྔ་ནང་ནས་ད་གློ་བ་འདྲ་བོ་ཅིག་ཆ་བཞག་པ་ན་བད་ཀན་གྲང་བའི་གི་ཡུལ་བརྩི་དུས་སྐབས་སུ་ཡང་ཅིག་དེ་འདྲའི་འདྲ་བོ་ཅིག་ནས་ཕྱོགས་གཅིག་ནས་བཤད་པ་ནི་དངོས་གནས་ཁོ་ར་གནམ་གཤིས་གྲང་མོ་དང་དེ་འདྲའི་ལ་ཅིག་འདི་ཡོད་བཟོ་འདྲ་ཞིག་ར། གནོད་ཆེ་བ་ཞིག་ད་གལ་སྲིད་ཅིག་ད་ལྟ་འདི་ན་ཚ་དེ་ན་དུས་སྐབས་སུ་མངོན་རྟགས་མང་ཆེ་ར། སིམ་ཊམ་མང་ཆེ་ཆམ་པ་ཕོག་པའི་བཟོ་འདྲ་ཞིག་ར། ཨ་ནི་ཚ་བ་འཕར་ཡོང་མཁན་བྱས། གློ་རྒྱབ་མཁན་བྱས། ཨ་ནི་དེ་མིད་པ་བདེ་བོ་མེད་པ་བྱས་དེ་འདྲ་ཡོང་གི་འདུག་དེ་འདྲའི་འདྲ་བོ་ཅིག་ལ་ལྟ་བ་ནི་གནམ་གཤིས་གྲང་མོ་དང་ད་གྲང་བའི་རྐྱེན་གྱིས་དེ་ན་ཚ་དེ་ཏོག་ཙམ་ཛ་དྲག་པ་འདྲ་བོ་ཅིག་ཡོང་གི་འདུག་ར། ཡང་ད་ཡང་ན་ཚ་དེ་གནམ་གཤིས་གྲང་མོ་རང་ལ་ཡང་དེ་ཁྱབ་པ་བཏང་ཡ་ཡོད་མ་རེད། གང་ཞེ་ན་ཡང་གནམ་གཤིས་ཚ་བ་ལ་ད་ལྟ་མང་ཆེ་ང་རང་ཚོ་ན་ཚ་ན་མཁན་ཅིག་ད་ལྟ་འདུག་བསམ་བློ་བཏང་བ་ན་ད་ལྟ་བལ་ཡུལ་ལ་ཡར་མར་གང་ན་མཁན་དེ་ཆ་ཚང་མང་ཆེ་ཁ་སང་དེ་ད་ང་རང་ཚོ་རྒྱ་གར་དང་བལ་ཡུལ་གྱི་ས་མཚམས་ཏཱ་རའི་ཕྱོགས་ནས་མི་མང་པོ་ཡར་ཡོང་གི་འདུག་ཁོ་རང་ཚོ་གནམ་གཤིས་ཚ་བ་གྲང་མོ་ཡོད་མ་རེད། ཚ་བའི་ཡུལ་ནས་འདུག་བྱས་ནས་སླེབས་དུས་སྐབས་སུ་ད་ཅིག་ང་རང་ཚོ་ཡོད་ར། གནམ་གཤིས་ཚ་བ་ཆེན་པོ་དང་དེ་འདྲ་ལོས་ན་ཨ་ནི་ཅིག་ན་ཚ་དེ་ཡང་ཕོག་སྐྱེན་པ་འདྲ་ཅིག་ར། ཕོག་སླ་བ་འདྲ་ཅིག་དེ་འདྲ་ཡིན་དུས་སྐབས་སུ་ཡང་དེ་འདྲའི་ན་ཚ་མང་ཆེ་དེ་འདྲ་ཡོང་གི་འདུག་ད་གནམ་གཤིས་གྲང་མོ་ལབ་ན་ད་ལྟ་ང་རང་ཚོ་ཕ་ཡུལ་དོལ་པོ་ཕྱོགས་དེ་འདྲ་ལ་ནི་སེམས་ཁྲལ་ཅི་ཡོད་མ་རེད། སུ་གཅིག་ལ་དངངས་སྐྲག་ཡོད་མ་རེད། ན་ཚ་འགོས་ཡས་ཀྱི་དེ་འདྲའི་ཁོ་རང་ཅིག་རྒྱུ་མཚན་ཁོ་རང་ཡོང་གི་མི་འདུག་འོ་དེ་འདྲ་ཡིན་དུས་སྐབས་སུ་ད་དེ་ཅིག་ངས་ཐག་བཅད་ནས་བཤད་ཐུབ་ས་མི་འདུག་ར། ཡིན་ན་ཡང་དེ་ཟེར་ཅིག་སོ་སོ་གི་དེ་འདི་རོ་ཅིག་འདི་ལྟ་ན་ར། གཞན་ཅིག་གནམ་གཤིས་གྲང་བ་རང་གི་དེ་འདྲའི་ཅིག་ཡིན་པ་ཁྱབ་ཀྱི་མི་འདུག་ར། ན་ཚ་དེ་སོ་སོ་གི་ད་ཚང་མ་ལ་ཡོང་གི་འདུག་ར། མང་ཆེ་ད་དུང་འདུག་བསམ་བློ་བཏང་བ་ན་ད་ལྟ་ས་དམའ་ས་ནས་མང་བ་འཕེལ་ཡོང་ངེས་རོ་ཅིག་བྱེད་ཀྱི་འདུག་འོ་དེ་འདྲའི་རོ་ཅིག་རེད་འདུག་ལ། དེ་ནས་ད་ལྟ་ང་འདི་ལ་ང་རང་ཚོ་འདི་chat-section་ནས་དྲི་བ་ཅིག་ཀློག་གི་ཡིན། ཨ་ཇོ་དཀར་པོ་ཚོལ་གྱིས་དྲི་བ་གནང་གི་རེད་འདུག་ཨ་ཅེ་ལགས་གོ་ཡི་འདུག་ད་ངས་གསལ་བོ་ཡག་པོ་ཅིག་ཀློག་མ་ཤེས་ན་དེ་ནས་དགོངས་དག་ཞུ་ཡ་ཡིན། ད་གང་ལྟར་གང་བྲིས་འདུག་ལབ་ན། ཏོག་དབྱིབས་ནད་ཀྱི་སྔོན་འགོག་ལ་དམིགས་ནས་བོད་སྨན་ནོར་བུ་བདུན་ཐང་སོགས་འཐུང་མཁན་འདུག་ཟེར་ར། དེ་ནས་ཐང་སྨན་བསྟེན་སྟངས་ཐད་ལ་སློབ་སྟོན་དང་ཁྱེད་རང་གི་སྨན་ཁང་ནས་ཐང་སྨན་རག་གི་ཡོད་མེད། དེ་ནས་བདུན་ཕྲག་གཅིག་གི་རིང་ལ་སྨན་རིན་ག་ཚོད་འགྲོ་མིན་སོགས་ངོ་སྤྲོད་གནང་རོགས་ཞེས་དྲི་བ་བྱས་འདུག་ལགས་སོ། ཨ་ཇོ་དཀར་པོ་ཚོལ་གྱིས། ཨོ་ཨ་ཇོ་དཀར་པོ་ཚོལ་གྱིས། ལགས་སོ། ད་ད་ལྟ་ང་ཚོས་སྤྱིར་བཏང་དེ་ན་ཚ་དེ་ཏོག་དབྱིབས་དེ་ལ་བོད་སྨན་གྱི་སྨན་ཡག་པོ་དེ་འདྲ་ཡོད་རེད་རོ། ད་ད་ལྟ་སྨན་པའི་ལྷན་ཚོགས་དང་དེ་འདྲའི་གི་ཉམས་ཞིབ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་སྨན་དཔེ་ཕན་པོ་དེ་འདྲ་མང་པོ་ཡོད་རེད། ད་ཁ་ཤས་ད་ལྟ་དཔེ་རྩ་མེད་བཟོ་ཐུབ་ཀྱི་འདུག་ལབ་ནི་ལབ་ཡོད་ར། ད་དེ་ན་ནི་ད་ནི་ཡག་ཤོས་ཅིག་ནོར་བུ་བདུན་ཐང་དེ་རེད། ཨ་ནི་ནོར་བུ་བདུན་ཐང་དེ་ད་འདི་གི་ནུས་པ་དང་ནུས་པ་ཁྱད་ཆོས་དེ་ག་ལབ་ན། ཚ་བ་དེ་མ་སྨིན་པ་དེ་སྨིན་པ་བྱས། ཨ་ནི་ཚ་བ་དེ་ཁྱབ་བསྡད་པ་ན་བསྡུ་ཡས་ར། ཨ་ནི་དེ་ག་རེ་ཟ། ད་དེ་འདྲས་ཀྱི་ཨ་ནི་པད་ཁོ་རང་གཟུགས་པོ་ལ་ཤུགས་ཆེན་པོ་ཁྱབ་ཐུབ་ན་ཨ་ནི་ཚ་བ་དེ་གསོད་ཐུབ་པའི་གི་སྨིན་དུས་གསོད་གསུམ་གྱི་ད་དེ་ལ་ཁྱད་པར་ཆེན་པོ་བྱོས་ར། ཨ་ནི་བཏུང་ཡས་དེ་ཡག་ཤོས་བྱུང་ན་ཞོགས་པ་སྔ་པོ་ར་གྲོད་ཁོག་སྟོང་པ་ལ། ལྟོ་སྟོང་ལ་ཨ་ནི་དེ་བྱས་བཞག་ན། སོ་སོ་གི་ཅིག་བསྐོལ། ད་འདི་བསྡུ་དགོས་ར། བསྡུ་ཐང་ལ་དུས་སྐབས་སུ་ནོར་བུ་ར་དེ་བསྐོལ་དུས་སྐབས་སུ་སོ་སོ་གི་གི་ལ་སི་གཅིག་གི་ལ་སི་གཉིས་ཀྱི་ཆུ་བླུགས་བྱས་ར། ཨ་ནི་ཐང་དེ་ཐུར་མ་ཆེན་པོ་ཅིག་གང་བླུགས། ཨ་ནི་བསྐོལ་བསྐོལ་བསྐོལ་བྱས་བསྡུ་བ་ར། ད་བསྡུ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 ་བྱས་ཆུ་ཚོད་ས་གི་ལཱས་གཅིག་གི་ཚད་རོགས་ཅིག་བཟོས་བྱས་ཨ་ནི་ཞོགས་པ་སྔ་མོ་རྟག་པར་དེ་འདྲས་བཏུང་བྱས་ན་ཡག་པོ་ཡོད་ར། ཡང་ཐང་འདི་བཏུང་དུས་སྐབས་སུ་བསྐོལ་བྱས་བསྐོལ་མ་ཐག་ཏུ་ཚ་བོ་ཚ་རྐྱང་བྱོས་ཡོད་མ་རེད། ཏོག་ཙམ་ད་དྲོད་འཇམ་རོགས་ཅིག་བཟོས་བྱས་བཏུང་དགོས་ར། ཨ་ནི་རབ་བྱུང་ན་ཞོགས་པ་ཡག་ཤོས་རེད། ཡང་དུས་ཚོད་མ་ཁོམ་པ་བྱས་ན་ཨ་ནི་དགོང་དག་ཉིན་གུང་དེ་འདྲས་ག་དུས་མཆོད་ནའི་འགྲིག་གི་རེད། ཨ་ནི་ང་རང་གིས་ད་ལྟ་སྨན་ཁང་ལ་དེ་ངས་ཐང་བཟོས་ཏེ་ག་རམ་ལ་ན་ད་ངས་པེ་ཀེ་ཊི་ཆུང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 ་བཟོས་བཞག་ཡོད་ར། འདི་པེ་ཀེ་ཊི་འདི་ལ་གོང་ཆེན་པོ་དེ་འདྲ་མ་རེད། ཨ་ཅོ་ཁོ་རང་གིས་གོང་ཚད་ཡང་སྐད་ཆ་དྲིས་འདུག་ར། ཨ་ནི་དེ་སྒོར་མོ་100་100་རེད། ནེ་པ་ལི་སྒོར་མོ་100་100། ལགས་སོ། ཨ་ནི་ང་རང་ཚོ་ཕེ་སི་བུག་ལ་ལའིབ་བཏང་མཁན་མི་སྣ་20་ཙམ་འདུག་ཨ་ནི་ཁྱེད་རྣམ་པ་ཡང་དྲི་བ་ཀོ་མེན་ཊི་སེག་ཤན་ལ་བྲིས་ནས་བཞག་རོགས་གནང་། ཨ་ནི་དེ་ལ་རྣམ་པ་ལྷན་རྒྱས་རྣམས་དྲི་བ་དྲི་རོགས་གནང་། ཧ་ལོ། ཨམ་ཆི་ལགས་བཀྲ་ཤིས་བདེ་ལེགས། ང་དོན་གྲུབ་རྡོ་རྗེ་ཡིན། ཨའོ། ཨམ་ཆི་ལགས་གསན་གྱི་རེད། ཨའོ་གོ་གི་འདུག་ཨོ་ཨམ་ཆི་ལགས་ད་ལྟ་གཅིག་གསུང་ཡ་ལ་ད་ལྟ་ནོར་བུ་དོན་ཐང་ལ་སོགས་པ་ད་ལྟ་བོད་སྨན་ད་ལྟ་འདི་ཀོ་རོ་ན་བྷའི་ར་སི་ད་སྨན་རྩ་མེད་བཏང་ཡ་ད་ན་ཚ་དེ་རྩ་མེད་བཏང་ཡ་གི་ནུས་པ་ཡང་ཡོད་རེད་གསུངས་སོང་ར་ཨམ་ཆི་ལགས། ད་དེ་འདྲ་ཡིན་ན་ད་ད་ལྟ་བར་དུ་ང་རང་ཚོ་ཚང་མ་ཅིག་ད་ལྟ་ཝེག་སིན་ཝེག་སིན་ཝེག་སིན་རྐུབ་བཀྱག་རྒྱུག་འགྲོ་གི་འདུག་བ་ཡ། ད་དེ་ཡིན་ན་ང་རང་ཚོ་ཡི་ད་གསོ་བའི་རིག་པ་ཐོག་ནས་དེ་སྨན་དེ་མི་མང་ལ་ག་ཅིག་བཀྲབ་ཐུབ། མི་མང་ལ་ཁྱབ་བསྒྲགས་ཅིག་གང་ཅིག་བཏང་ཐུབ་མེད་ད་ཅིག་གཉིས་པ་དེ་ཨ་ནི་ད་དེང་སང་ཐོག་ལ་ཅིག་ང་ཚོ་ལྟ་བ་ན། ད་བོད་སྨན་དེ་ཕན་གྱི་འདུག་ན་ད་སྔོན་མ་ད་ན་ཚ་དེ་འགོ་བཙུགས་པ་ནས་བྱས་ནས་ད་ཕན་གྱི་འདུག་ན་དཔེ་མི་སྲིད་སྐད་གྲགས་ཆེན་པོ་འགྲོ་སོང་། ཡིན་པ་ན་ད་ད་ན་རྒྱལ་སྤྱི་ཁོ་རང་སྟེང་ལ་ཅིག་དམིགས་སུ་བཀར་ནས་ཐོན་ནས་སླེབས་ཐུབ་ཀྱི་མི་འདུག་རྩ་ནས་སླེབས་ཐུབ་ཀྱི་མི་འདུག་ད་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཐུག་དགོས་ན། ལའོ། ད་ལྟ་དེ་ནོར་བུ་དོན་ཐང་དེ་ད་སྤྱིར་བཏང་ཚ་བ་ལ་གཟུགས་པོ་ལ་ཚ་བ་ཤུགས་ཆེན་པོ་ཡོད་རྒྱུ་དེ་ཨ་ནི་སྨན་དུས་ཨ་ནི་ད་གསོད་ཐུབ་ཀྱི་རེད་ལ་ར། ཡང་ད་ལྟ་ངས་དེ་ཀོ་བིད་19་གི་ད་ལྟ་དེ་ཏོག་དབྱིབས་དེ་རྦད་རྩ་མེད་འགྲོ་ཐུབ་ཀྱི་རེད་ལབ་ན་ངས་རྦད་གཅིག་ཐག་གཅོད་ཐུབ་ཀྱི་མེད་ར། དེའི་མཉམ་དུ་ཨ་ནི་ད་ལྟ་ཚ་བ་མར་བཅག་ཡ་བྱས་ཨ་ནི་དེ་རིམས་ཁོ་རང་གི་ད་མར་བཅག་ཡ་གི་སྨན་ཡོད་ར། ད་ལྟ་དེ་སྟར་སིལ་དམར་པོ་དང་དེ་འདྲའི་མང་པོ་ཞིག་ཡོད་ར། ཡིན་ན་ཡང་ད་འདི་ཚང་མ་སྨན་མང་པོ་ཞིག་མཉམ་དུ་ཟས་རེད་མ་གཏོགས་ཡང་ནོར་བུ་དོན་ཐང་རང་བཏུང་ནས་དེ་ན་ཚ་དེ་རྦད་རྩ་མེད་བཟོས་རེད་ལབ་ནས་དེ་ད་ལྟ་ངས་ཤེས་མེད་ར། ཡང་འདི་གོ་ནར་ཐེ་ན་དཔེ་ས་རེད། དེ་ག་ཅི་ལབ་ན་ད་རྦད་ཁོ་རང་ཡང་ངེད་ཀྱིས་འདི་བྱས་ནས་ཐག་བཅད་ནས་བཤད་པ་ན་སྤྱིར་བཏང་དཔེ་ཕན་གྱི་ཡོད་རེད། ད་དེ་མཆོག་ཏུ་གྱུར་བ་ར། ནོར་བུ་དོན་ཐང་ལབ་ནས་ད་ནོར་བུ་ནང་བཞིན་གྱི་ཕན་ཡོན་ཡོད་པའི་སོང་ཙང་ནོར་བུ་དོན་ཐང་ལབ་ནས་ལབ་ཡོད་ར། ཨ་ནི་ཡིན་ན་ཡང་དེ་ནོར་བུ་དོན་ཐང་གཅིག་པུ་བཏུང་ནས་དེ་འདྲའི་ངས་ད་ལྟ་བར་དུ་ང་དེ་འདྲའི་ནད་པ་ཐུག་མ་སོང་། ཡང་ཡིན་ན་ང་རང་གི་རོགས་པ་ད་ལྟ་ཨེམ་ཆི་བགྲེས་པ་མང་པོ་ཅིག་གིས་ནོར་བུ་དོན་ཐང་དང་ཨ་ནི་མ་ནུ་ཞེ་སྡང་འཕྲུལ་ཐང་ཨ་ནི་དོ་གཞན་མི་ཐང་མང་པོ་ཅིག་བཏང་སྡོད་རེད། དཔེ་འདི་ད་དེ་འབྲས་བུ་དཔེ་ཡག་པོ་འདུག་རི་ཛལ་ཊི་དཔེ་ཡག་པོ་ཡོང་གི་འདུག་ལབ་ནས་མང་པོ་ཅིག་བཤད་ཀྱི་འདུག་ར། འདི་གཅིག་རེད་ར། ད་སྤྱིར་བཏང་ཁོ་རང་ད་ལྟ་གསོ་བ་རིག་པ་དེ་ད་ང་རང་ཚོ་སྲིད་པ་ཆགས་ནས་བཟུང་དར་ཁྱབ་ཆེན་པོ་ཞིག་ཡོད་རེད་ར། དམིགས་བསལ་གྱི་ང་རང་ཚོ་དོལ་པོ་ཕྱོགས་དང་ད་ཅིག་ཧི་མ་ལ་ཡ་དང་བོད་རིགས་བོད་ལ་ད་ཤུགས་ཆེན་པོ་རེད་ར། ཡིན་ན་ཡང་དེང་སང་ཅིག་ད་འཛམ་བུ་གླིང་དུས་རབས་21་འདི་ལ་ཨ་ནི་ཅིག་ཕྱི་ལུགས་སྨན་དང་འདྲ་འདྲ་ཅིག་ད་འགྲོ་ཐུབ་ཀྱི་ཡོད་མ་རེད། ད་འདི་ད་ང་རང་ཚོ་ད་འདི་ག་འདྲ་རེད་ལབ་ན། རྦད་འདི་ལས་ཡང་ཅིག་འདི་ལ་ནུས་པ་ཡོད་མ་རེད། འདི་གི་ཅིག་འདི་ལ་ཕན་ནུས་ཆེན་པོ་ཡོད་མ་རེད། དེ་འདྲའི་སྐད་ཆ་མ་རེད་ར། ད་ང་རང་ཚོ་ཅིག་དུས་འགྱུར་ཆེན་པོ་ཅིག་ཐེབས་པ་སོང་ཙང་ད་ལྟ་སའིན་ཊི་ཕི་ཀ་ལི་ད་ག་རེ་ཡིན་ན་ཅིག་དུས་འགྱུར་ཤུགས་ཆེན་པོ་ཞིག་ཐེབས་ཙང་དེ་ཡོང་གི་ཡོད་མ་རེད། གཞན་མིན་དེ་མིན་ཅིག་ད་ལྟ་དེ་ཀོ་རོ་ན་བྷའི་ར་སི་དང་དེ་དཔེ་གསར་པ་གསར་རྐྱང་ད་ད་ལྟ་གསར་པ་རེད་དེ། ཡིན་ན་ཡང་དེ་གི་སྔོན་ལ་ཡང་ད་གཉན་རིམས་དེ་རིམ་པ་མང་པོ་ཡོད་ར། ཨ་ནི་ཅིག་ང་རང་ཚོའི་གསོ་བ་རིག་པ་ནང་ལ་ཡིན་ན་ཡང་དཔེ་རྒྱས་པ་དེ་འདྲ་ཡོད་རེད། ད་དེ་ཚོ་ད་ལྟ་ཀོ་རོ་ན་བྷའི་ར་སི་ད་ལྟ་ཀོ་བིད་19་དེ་ད་ཅིག་ང་རང་ཚོ་རྒྱ་ནག་ནས་བྱུང་རེད། གསར་པ་གསར་རྐྱང་རེད། ད་དེ་ལ་ད་ལྟ་ཅིག་ད་ཕྱི་ལུགས་སྨན་པ་ཡིན་ན་ཡང་ད་ལྟ་རྦད་ཁོ་རང་རང་རྐྱ་འཕེར་བ་ཅིག་བྱུང་མི་འདུག་ད་ད་ལྟ་ཉེ་ཆར་ར་ཤི་ཡ་ཕྱོགས་ནས་ཅིག་སྔོན་འགོག་གི་ཁབ་རྒྱག་ཡས་ཅིག་བཟོས་འདུག་གསུང་གི་འདུག་ར། ད་དེ་ཕལ་ཆེར་ག་འདྲ་ཡིན་ན། ད་དེ་ཆ་ཚང་དེ་ཏོག་ཙམ་ཅིག་འདྲ་འདྲ་ང་རང་ཚོ་གོམ་པ་འདྲ་འདྲ་ཅིག་མ་ཡོང་བ་དེ་ཨ་ནི་དུས་འགྱུར་ཆེན་པོ་ཐེབས་ཙང་ད་ང་རང་ཚོ་ད་ལྟ་གསོ་བ་རིག་པ་འདི་ལ་ཅིག་ཊེག་ནི་ཀ་ལི་ད་འདི་ལ་ཞེ་དྲག་ཅིག་ཡོང་གི་ཡོད་མ་རེད། ཡིན་ན་ད་ད་ལྟ་ཉམས་ཞིབ་འགྲོ་བསྡད་ཡོད་རེད། ང་རང་ཚོ་སྔོན་མ་ཡིན་ན་ཡང་སའིན་ཊི་ཕི་ཀ་ལི་པུ་རུབ་བྱས་ཀྱི་མང་པོ་དཔེ་ཉམས་གསོག་ད་ཉམས་ཞིབ་བྱེད་བསྡད་ཡོད་ར། ད་ག་ལེ་ག་ལེ་ཨ་ནི་ངས་ཅིག་འདྲ་འདྲ་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཞིག་ལགས་སོ། ཐུགས་རྗེ་གནང་། ལགས་སོ། ཨ་ནི་ང་རང་ཚོ་དྲི་བ་ད་གཉིས་ཙམ་ལེན་ཡ་ཡིན། དེ་ནས་ཁྱེད་རྣམ་པ་དྲི་བ་ཡོད་ན་བཀོད་རོགས་གནང་། དེ་ནས་ཕ་དེ་བསོད་ནམས་དབང་གྲགས། બરાબર, બરાબર. ལའོ། དྲི་བ་ཡོད། ཧེ་ལོ། གོ་ཡི་འདུག་ཨམ་ཆི་ལགས། ལའོ། གོ་ཡི་འདུག་གོ་ཡི་འདུག་པས། ལའོ། ཨོ་ད་ནི་ད་ང་རང་ཚོ་ནས་དྲི་བ་ཅིག་དྲིས་ཡིན། ལའོ། དེ་ནས་ཨམ་ཆི་ལགས་ང་ཡི་དྲི་བ་དེ་ཀོ་ཝིཌ་19་མ་ཡིན་པ་བྱས་སྤྱིར་བཏང་གི་དེ་ང་ཚོ་ཁྱེད་རང་གི་ཧེལ་ཐི་ཊོག་མང་པོ་ཅིག་གནང་ཡོད་རེད། དེ་ནི་དེའི་ཐོག་ལ་ཡིན་ར། ལའོ། ཨ་ནི་ང་རང་ཚོས་ཁ་ལག་ག་རེ་ཟ་བ་ཡིན་ན་དེ་ལ་ནིའུ་ཊི་རི་ཡེན་ཊི་ཡོད་རེད་ར། ནིའུ་ཊི་རི་ཡེན་ཊི་ད་ཀར་བོ་ཧའི་ཌེ་རེཊ་དང་ཕེཊ་དང་པྲོ་ཊིན་དེ་ཚོ་ཡོད་པ་བྱས། དེ་ནས་ད་ང་དཔེ་ག་རེ་བྱས་ལབ་ན། ད་ཁ་ཤས་ཀྱིས་ཁ་ལག་གྲོད་ཁོག་རྒྱགས་ཚད་ཟ་རེད། ད་དཔེ་མང་པོ་ཟ། ད་དེ་ལ་ཡང་ཞེ་དྲག་གི་བཅུད་མེད་པ་བྱས། ནིའུ་ཊི་རི་ཡེན་ཊི་ཁ་ཤས་ཡོད་པ་བྱས་ད། ཡང་ཁ་ཤས་ཀྱིས་ཁ་ལག་དཔེ་ཉུང་ཉུང་ཟ། ནིའུ་ཊི་རི་ཡེན་ཊི་ཡང་དེ་ལ་ཡང་ནིའུ་ཊི་རི་ཡེན་ཊི་ད་ད་གི་རྒྱགས་ཚད་ཟ་བ་དེ་དང་ད་ལྟ་ཐུང་ཉུང་ཉུང་ཟ་བ་དེ་ལ་ནིའུ་ཊི་རི་ཡེན་ཊི་གཅིག་པ་ཡོད་པ་བྱས། ད་ང་རང་ཚོའི་གཟུགས་པོ་ལ་སྤྱིར་བཏང་གི་ད་ཨེ་ནར་ཇི་དགོས་རེད། ཨེ་ནར་ཇི་དེ་ནིའུ་ཊི་རི་ཡེན་ཊི་ཐོག་ནས་སླེབས་རེད་ར། དེ་ནས་དེ་གཉིས་ལ་ཁྱད་པར་འདྲ་བོ་ག་རེ་ཡོད་ན། ད་རྒྱགས་ཚད་ཟ་ནས་ནིའུ་ཊི་རི་ཡེན་ཊི་གཅིག་དང་ཉུང་ཉུང་ཟ་ནས་ནིའུ་ཊི་རི་ཡེན་ཊི་གཅིག་དེ་གཉིས་ལ་ཁྱད་པར་འདྲ་བོ་ག་རེ་ཡོད་ན། ལགས་སོ། ད་སྤྱིར་བཏང་དེ་དེ་འདྲའི་རོ་ཆེ་རེད་ར། ང་རང་ཚོ་གི་ད་ང་རང་ཚོ་སྨན་གཞུང་ནང་ནས་ག་འདྲས་ཞིག་ཡོད་ན། རབ་བྱུང་ན་དཔེ་སྙོམས་པོ་ཞིག་ར། ད་ང་རང་ཚོ་མི་གི་ཕོ་བ་ཞིག་ར། ང་རང་ཚོ་ཕོ་བ་འདི་ལ་གཅིག་བཤད་པ་ན། ཨ་ནི་ལྟོ་བའི་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་པ་ནི་ཨ་ནི་དེ་རླུང་གི་གནས་སུ་བཞག་ལ་ཡོད་ར། ང་རང་ཚོ་ཕོ་བ་དེ་ད་དུམ་བུ་བཞི་ལ་འཁོར། དུམ་བུ་བཞི་ལ་ཕྱེ་བ་ན། སྟོང་ཆ་གཉིས་དེ་ཁ་ལག་བྱས་ར། ཨ་ནི་གཅིག་དེ་དེ་སྐོམ་གྱི་ཆུ་དེ་འདྲ་ལི་ད་སྐོམ་གྱི་ཆེད་དུ་བྱས། ཨ་ནི་གཅིག་དེ་སྟོང་ཆ་དགོས་ཀྱི་ཡོད་ར། ད་ད་ལྟ་ཁྱེད་རང་གི་དྲི་བ་དེ་དེ་རེད་འདུག་ར། ད་ང་རང་ཚོ་རེད་ཁ་ལག་ག་རེ་ཅིག་ཟ་བ་ཡིན་ན་ད་ནིའུ་ཊི་རི་ཡེན་ཊི་ཟ་ན་རེད། རོ་དྲུག་ར། རོ་དྲུག་ལྡན་གྱི་ཟས་བྱེད་དུས་སྐབས་སུ་གཅིག་མང་པོ་ཟ་ན་ཨ་ནི་དེ་མ་དེ་ལ་ཡང་ནིའུ་ཊི་རི་ཡེན་ཊི་ད་ནིའུ་ག་རེ་ཨེ་ནར་ཇི་མང་ང་རག་ཡ་ད་ཡང་ཉུང་ང་ཟ་ན་དེ་ལ་ཉུང་ང་རག་ཡ་འགྲོ་ཅིག་ཉུང་ང་ཡོང་ང་འགྲོ་ཅིག་དེ་འདྲས་ཡོང་གི་རེད་བསམ་གྱི་མི་འདུག་ར། ད་ཁ་ལག་ག་ཚོད་ཟས་པ་དེ་དེ་ཡི་ལ་དཔག་པ་ཡོང་གི་རེད་མ་གཏོགས་ཡང་ཅིག་མང་པོ་ཟས་ན་མང་བ་ཡོང་ཡ་དང་ཉུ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 ང་ཟས་རྒྱུ་དེ་གི་ཡང་ནིའུ་ཊི་རི་ཡེན་ཊི་ཉུང་བ་ཡོང་ཡ་འགྲོ་ཅིག་དེ་འདྲས་འགྲོ་ཅིག་ཡོད་མ་ར། གང་ལྟར་ཡང་ཅིག་ང་རང་ཚོས་ཁ་ལག་ག་རེ་ཅིག་ཟས་པ་ཡིན་ན་ཡང་ཨ་ནི་ཅིག་ཚད་རན་པོ་འགྲོ་ཅིག་ར། བེད་མང་དྲགས་ན་ཡང་ང་རང་ཚོ་མ་ཞུ་བའི་དཀའ་ངལ་ར། ད་གེ་སི་ཊ੍రిག་ལབ་ན་འགྲིག་དོ། ཨ་ནི་ཨིན་ཌའི་ཇེ་ཤན་དཀའ་ངལ་ཡོང་གི་རེད། ཡང་བེད་ཉུང་དྲགས་ན་ཡང་དེ་ང་རང་ཚོ་ད་ལྟ་ཧའི་ཌྲོ་ཀློ་རིག་ཨེ་སིཌ་ར། ང་རང་ཚོ་ཕོ་བ་ལ་ཡང་ཨེ་སིཌ་འབྱུང་གི་ར། ཡང་འདི་གི་ནུས་པ་ཉམས་བྱས་ཡང་ཅིག་ཡང་མ་ཞུ་བའི་དཀའ་ངལ་ར། ཡང་གེ་སི་ཊ੍రిག་ཅིག་ཡོང་གི་རེད། འདི་བྱས་ནས་ཅིག་ནིའུ་ཊི་རི་ཡེན་ཊི་དང་ཀར་བོ་ཧའི་ཌེ་རེཊ་ད་ག་རེ་ཡིན་ན་ད་ཕྱི་ལུགས་ཀྱི་དེ་འདྲ་ཤེས་ཀྱི་རེད། ང་ཚོ་གི་གསོ་བ་རིག་པ་ནི་རོ་དྲུག་ལས་ར། མངར་སྐྱུར་ལན་ཚྭ་ཁ་ཚ་བསྐ་བ་ལབ་ནས་ར། དེ་བྱས་ཨ་འདི་ཁོ་རང་ལ་ད་རོ་དང་ནུས་པ་ཞུ་རྗེས་ལ་མང་པོ་ཡོད་རེད། ཨ་འདི་དེ་ཅིག་མང་ཉུང་ལ་མ་མང་པོ་ཟ་ན་མང་པོ་ཡོང་ཨ་ད་མང་པོ་ལབ་ན་ད་དེ་ལ་དཔག་པའི་ཅིག་ཀྱང་ནུས་པ་ཡོང་གི་རེད་བ། དེ་ཡིན་དུས་སྐབས་སུ་ཅིག་ད་གང་ལྟར་མང་མ་དྲགས་ཉུང་མ་དྲགས་ཚད་རན་པོ་ཅིག་བསྟེན་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་ག་རང་ཡིན། ལྷག་པ་ལ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཁྱེད་རྣམས་དྲི་བ་ཡོད་ན་དྲི་རོགས་བྱེད། ད་ང་རང་ཚོ་དུས་ཚོད་ཞེ་དྲག་མི་འདུག་དྲི་བ་ཡོད་ན་དྲི་རོགས་བྱེད། ལྷག་པ་འདི་ཅེཊ་ལ་འདུག་ཅེཊ་ལ། དྲི་བ་གཉིས་གསུམ་འདུག་ཨོ་ལགས་སོ་ལགས་སོ། ང་ཅེཊ་ལྟ་ཆོག་དེ་ནས་ང་རང་ཚོ་འདི་ཅེཊ་ནས་བསོད་ནམས་དབང་གྲགས་ཀྱི་དྲི་བ་དེ་ཚར་བ་བྱས། དེ་ཞུ་ལ་ང་རང་ཚོ་དེ་ལ་འདི་ཨོ་པར་དོལ་པ་ནེ་པཱལ་ལ་ཅིག་དྲི་བ་ཅིག་འདུག་ར། ཁོང་ཕལ་ཆེར་མིང་ད་ཡིན་ས་མ་རེད། དེ་ནས་དྲི་བ་ཅིག་ཨམ་ཆི་ལ་ཞུ་ཟེར། ཨིན་སྐད་ལ་ཨི་མུ་ནི་ཊི་ཡག་པོ་ཡོད་ན་ནད་འབུ་འདི་ཞེ་དྲག་གནོད་མི་ནུས་པར་སྐྱེ་བཞིན་འདུག་ར། དེ་ནས་ང་ཚོ་གསོ་བ་རིག་པའི་ཕྱོགས་ནས་བཤད་ན་ཨི་མུ་ནི་ཊི་ཡར་རྒྱས་བཏང་ཡ་ལ་སྨན་གང་འདྲ་ཡོད་ན། སྨན་གང་འདྲ་ཡོད་ན་ཨམ་ཆི་ལགས་ནི། ལགས་སོ། ད་ག་རང་རེད་འདུག་ཨ་ལེ། ད་ཨི་མུ་ནི་ཊི་ལབ་ན་ང་རང་ཚོ་དེ་ལབ་དགོས་ར། ད་སྔོན་འགོག་འཇུ་བྱེད་མ་ལག་འགྲོ་ལབ་ན་འགྲིག་གོ་ར། ད་ཅིག་སོ་སོ་གི་གཟུགས་པོ་ལ་ད་ང་ཚོ་ཨི་མུན་སིས་ཊམ་ལབ་དགོས་ར། ད་ཅིག་ལུས་ཟུངས་བཏོན་ཏེ་ཡག་པོ་བྱས། ཨི་མུན་སིས་ཊམ་ང་རང་ཚོ་ད་གཟུགས་པོ་གི་ལུས་ཟུངས་དེང་དེ་ཡག་པོ་བྱས་ར། ད་ཟས་ཁ་ལག་རིང་པོ་ཟ། སོ་སོ་གི་སྤྱོད་པ་ཚད་རིང་པོ་བྱས། ཟས་དང་སྤྱོད་ལམ་གཉིས་དེ་ཅིག་ཚད་རིང་པོ་རུ་ད་ཡག་པོ་འགྲོ་བཞིན་ཡོད་པ་ན། ཨ་ནི་འདི་གི་ཅིག་ཕན་པོ་ར། ད་འདི་ཡར་རྒྱས་བཏང་ཡ་ལ་དུས་སྐབས་སུ་སོ་སོ་གི་ནམ་རྒྱུན་དུ་ཉིན་ཞག་དུས་དྲུག་ལ་ཨ་ནི་ཁ་ལག་ར། ཁ་ཟས་དེ་ཨ་ནི་ཅིག་ཡག་པོ་ཅིག་བསྟེན་དགོས་ཀྱི་ཡོད་རེད། ཡིན་ལུགས་ཚུལ་ལྡན་ཅིག་ད་ཅིག་ཡང་ཟས་སོ་སོ་གི་ད་ཞིམ་པོ་ལ་རྐྱང་རྐྱང་མ་ལྟ་བ་བྱས་ག་རེ་ཕན་པ་འདུག་ར། ད་ཚལ་གྱི་རིགས་དང་ཤིང་ཏོག་གི་རིགས་ཨ་ནི་ག་རེ་ཡིན་པ་ཡིན་ན་ཡང་ད་ཅིག་མང་ཆེ་ཨོར་གེ་ནིག་འདྲ་བོ་ཟ་ཐུབ་ན་དེ་འདྲ་ཡག་པོ་ཡོད་ར། སྤྱོད་ལམ་ཡིན་པ་ཡིན་ན་ཡང་སོ་སོ་གི་ཅིག་སོ་སོ་ལ་ཨི་མུན་སི་གཟུགས་པོ་དེ་ཡག་པོ་སྔོན་འགོག་ཡག་པོ་བྱེད་ཐུབ་པའི་གཟུགས་པོ་ཡག་པོ་ཅིག་དགོས་ཀྱི་ཡོད་ན་ཨ་ནི་ཅིག་དུས་རྒྱུན་དུ་ཆང་རག་བཏུང་ཡས་དང་ཨ་ནི་ཐ་མག་འཐེན་ཡས་དང་དེ་འདྲའི་རིགས་དེ་ད་སྤང་དགོས་ཀྱི་ཡོད་རེད། ཅིག་ད་ཡིན་ལུགས་ཚུལ་ལྡན་གྱི་སྤྱོད་ལམ་སོ་སོ་གི་བསྟེན་དགོས་ཀྱི་ཡོད་ར། དེ་རྗེས་ཅིག་ཟས་དང་སྤྱོད་ལམ་གཉིས་ཀ་ཡིན་ལུགས་ཚུལ་ལྡན་ཡག་པོ་བྱུང་བ་ན་ཨ་ནི་རང་བཞིན་གྱི་སོ་སོ་གི་གཟུགས་པོ་དེ་ཡག་པོ་ཆགས་འགྲོ་ཡོད་ར། ཨི་མུ་ནི་ཊི་ཡར་རྒྱས་ད་ཡག་པོ་ཡར་རྒྱས་བྱས་ཡིན་ན་རེད། ལུས་ཟུངས་ཡང་ཡག་པོ་ཆགས་འདུག་བྱས་པ་ན་སོ་སོ་གི་ད་གཟུགས་པོ་དེ་ཅིག་ད་ལུས་ཟུངས་མདངས་རྒྱས་པ་ནང་བཞིན་གྱི་ད་ན་ཚ་ཡང་ཡོང་གི་མ་རེད། ཅིག་ཁ་ལག་ག་རེ་ཚད་དང་ལྡན་པ་ཅིག་ཟས་པ་ན་གང་ད་སོ་སོ་གི་འདུག་བྱས་ནས་ད་ཨི་མུ་ནི་ཊི་ལབ་ན་ད་འཇུ་བྱེད་མ་ལག་འདུག་བྱས་ནས་སོ་སོ་གི་བདག་ཉར་བྱེད་ཐུབ་ཀྱི་རེད་ར། ད་དེ་ལ་ཅིག་ཡང་ཡག་ཤོས་དེ་ད་ནམ་རྒྱུན་ང་རང་ཚོ་ལབ་པ་ར་ཡིན་གཅིག་མིན་གཅིག་སྨན་ཟ་དགོས་ཟེར་མ་རེད། ཟས་དང་སྤྱོད་ལམ་དེ་ར་མཆོག་ཏུ་གྱུར་པ་རེད། ཟས་དང་སྤྱོད་ལམ་དེ་ཡག་པོ་ཅིག་བསྟེན་ཐུབ་པ་ན་ཅིག་སྨན་ཡིན་གཅིག་མིན་གཅིག་ཟ་དགོས་ཀྱི་ཡོད་མ་རེད། ཡང་སོ་སོ་གི་ཟས་དང་སྤྱོད་ལམ་དེ་ད་ལོག་པ་རུ་བྱུང་། ཨ་ནི་དེ་སོ་སོ་གི་དེ་ལ་བདག་ཉར་བྱེད་མ་ཐུབ་ན། ཨ་ནི་མཐའ་མ་དེ་ཨ་ནི་སྨན་ཟ་དགོས་བྱུང་གི་ར། ཨ་ནི་སྨན་དེ་ང་རང་ཚོ་བོད་སྨན་ལ་དཔེ་ཡག་པོ་དེ་འདྲ་ཡོད་ར། ནམ་རྒྱུན་དུ་ཁ་ལག་ཟ་མ་ཐུབ་གཟུགས་པོ་སྐྱོ་བོ་བྱས་ཨ་ནི་ད་འདི་རང་རེད། ཁ་ལག་ག་ཚོད་ཟ་ནས་གཟུགས་པོ་ཡག་པོ་ཆགས་ཀྱི་མི་འདུག་མདངས་ཡག་པོ་ཡོང་གི་མི་འདུག་ལབ་དུས་ལུས་ད་སོ་སོ་གི་ཨི་མུན་སིས་ཊམ་སྐྱོ་བོ་ཡོད་པའི་རྟགས་ར། འདི་ལ་ང་རང་ཚོ་བོད་སྨན་ལ་སྨན་ཡག་པོ་དེ་འདྲ་ཡོད་རེད། ཨ་ནི་སྨན་ཟ་དགོས་ཤེས་རེད་ད། གཞན་གཙོ་ཆེ་ཤོས་དེ་སོ་སོ་གི་ཟས་དང་སྤྱོད་ལམ་དེ་ཡག་པོ་ཅན་སོ་སོ་གི་འགན་འཁྱེར་བྱས་ཡག་པོ་ཅིག་དུས་ཐོག་ལ་ཡག་པོ་བསྟེན་པ་ན་ཨ་ནི་སྨན་ཟ་དགོས་དང་དེ་འདྲའི་གི་དཀའ་ངལ་དེ་ཡོང་གི་མ་རེད་ལ། ཨོ་ལགས་སོ། ཐུགས་རྗེ་གནང་། ད་ང་རང་དྲི་བ་མཐའ་མ་གཉིས་ལས་མཐའ་མ་གཉིས་དེ་ཅར་ལ་ད་ག་ཚོད་དགོས་དགོས་འདུག་ཨ་ནི་དེ་ནས་ཞུ་ཡ་ཡིན། དེ་ནས་ཨེམ་ཆི་མཆོག་ལ་བཀའ་འདྲི་ཞུ་རྒྱུ། ཏོག་དབྱིབས་རིམས་ནད་ལ་སྔོན་འགོག་བོད་སྨན་ཡོད་དམ་མེད་ཞེས་དྲི་བ་གཅིག་འདུག་འདི་ལ་བོད་སྨན་ཡོད་རེད། བོད་སྨན་ད་དེ་ང་རང་ཚོ་ད་ལྟ་ངའི་གོང་ལ་ཞུ་རྒྱུ་ནོར་བུ་དོན་ཐང་དང་སྨན་མང་པོ་ཡོད་རེད་ར། ད་འདི་སོ་སོ་གི་དངོས་གནས་རེད། ཞོགས་པ་རྟག་པར་ཞེས་ནོར་བུ་དོན་ཐང་དང་མ་ནུ་ཞེ་ཐང་ཐང་དེ་ཚོ་བཏུང་། སོ་སོ་གི་ཅིག་ཆམ་པ་ཕོག་གི་ཡོད་ན་ཚ་བ་དེ་འདྲ་ཡོང་གི་ཡོད་ན་ཚ་བ་སྨན་དེ་འདྲ་ཡོད་རེད། དེ་འདྲ་བྱས་མ་ཎི་རིལ་བུ་དེ་འདྲ་ཟ་བྱས་ན་ཡག་པོ་ཡོད་རེད། ཏན་ཏན་ཁོ་རང་གལ་སྲིད་སོ་སོ་གི་ཚོད་ལྟ་གནང་ནོ་ར། ཨ་ནི་ནོར་བུ་དོན་ཐང་ཉི་མ་རྟག་པར་ཞིག་བཏུང་། ཕྱི་ལོགས་མ་འགྲོ་སྔོན་ལ་ར་ཞོགས་པ་སྔ་མོ་རྟག་པར་སླ་བོ་སླ་བོ་བཏུང་། འདི་འདྲ་བྱས་ནས་གཅིག་བྱས་པ་ན་ན་ཚ་དེ་དངོས་གནས་ཏན་ཏན་ད་མི་ཚང་མ་ལ་ཕོག་ནས་སོ་སོ་ལ་མ་ཕོག་ཡང་སྲིད་ཀྱི་རེད་ར། དེ་འདྲའི་ཐང་དང་སྨན་དེ་འདྲ་ཡག་པོ་ཡོད་རེད་ལ། ཨོ་ལགས་སོ། དེ་ནས་ཨ་ནི་ཨ་ཇོ་རྡོ་རྗེ་ཨ་ཇོ་རྡོར་བཟང་གིས་ཨ་ནི་དྲི་བ་ཅིག་དྲིས་འདུག་ཐང་དང་ནོར་བུ་དོན་ཐང་གཉིས་ལ་ཁྱད་པར་གང་ཡོད། དེ་ནས་ད་ག་རང་ཡིན། འོ་དེ་དྲི་བ་དེ། ཐང་ལ་སྤྱིར་བཏང་ཐང་ལབ་ན་འདི་རེད་ར། ང་རང་ཚོ་ག་རེ་ཡིན་ན་ཐང་བསྐོལ་ནས་འཐུང་ཡ་ཅིག་ར། ལི་ཀུའིཌ་དེ་ལ་ཌི་ཀོག་ཤན་ལབ་རེད་ར། ཐང་ད་ཐང་ལ་ཨ་ནི་ཡང་སླེ་འབྲས་ལྔ་ཐང་ཡོད་རེད། སོ་ལོ་བཞི་ཐང་ཡོད་རེད། ཨ་ནི་ནོར་བུ་དོན་ཐང་མ་ནུ་བཞི་ཐང་འཕྲུལ་ཐང་ལབ་ནི་མང་པོ་ཡོད་ར། ད་ཐང་ལ་མང་པོ་ཡོད་རེད། ཨ་ནི་ད་ལྟ་དེ་ནོར་བུ་དོན་ཐང་དེ་ཨ་ནི་འདི་རེད། ད་ང་རང་ཚོ་ད་ལྟ་མ་ནུ་བཞི་ཐང་དང་ལ་ཨ་ནི་དེ་མ་ནུ་བཞི་ཐང་དང་ཨ་ནི་འབྲས་བུ་འབྲས་གསུམ་ཐང་དུ་བྱས་ནས་ད་དེ་འདྲའི་སྣ་ཁ་བདུན་དེ་བཤད་ནས་བཟོ་རྒྱུ་དེ་ལ་ནོར་བུ་དོན་ཐང་ལབ་ཡོད་ར། གཞན་པ་ཐང་ལབ་དུས་སྐབས་སུ་ང་རང་ཚོ་ནམ་རྒྱུན་ཨིན་སྐད་ཐོག་ནས་ཌི་ཀོག་ཤན་ལབ་རེད། སྨན་དེ་ག་རེ་ཡིན་ན་ཡང་རིལ་བུ་གང་ལ་ཡོད་མ་རེད། པའུ་ཌར་གང་ལ་ཡོད་མ་རེད། སྨན་ཧྲོབ་ཧྲོབ་ཡོད་ར། ཧྲོབ་ཧྲོབ་དེ་སོ་སོ་གི་ད་བསྐོལ་ནས་བཏུང་བ་ཡིན་ན་ཨ་ནི་དེ་ཐང་ཆགས་འགྲོ་ར། འོ་དེ་འདྲ་རེད། ཐང་དེ་ལ་ཡང་ཨ་ནི་ཚ་བསྡུས་ཐང་དང་གྲང་ཐང་ལབ་ནི་གཉིས་ཡོད་ར། འོ་དེ་འདྲ་རོ་ཞིག་རེད། འོ་ལགས་སོ། ཐུགས་རྗེ་གནང་། དེ་ནས་བསྟན་འཛིན་དགྲ་འདུལ་གྱིས་དྲི་བ་ཞིག་དྲིས་འདུག་དེ་ནས་ད་གིན་ཁྱེད་རང་གིས་དྲི་བ་དྲིས་ཚར་རེད། དེ་ནས་ང་རང་ཚོ་དྲི་བ་གཉིས་འདི་ལ་དུས་ཚོད་མེད་པ་བྱས་དགོངས་དག་ཞུ་རྒྱུ་ཡིན། དེ་ནས་ད་དྲི་བ་མཐའ་མ་དེ་དོལ་པོ་རབ་བརྟན་མཆོག་ནས་དྲི་བ་ཅིག་དྲིས་འདུག་ དོལ་པོ་སྤྱི་དང་ཡང་སྒོས་སུ་ཚྭ་ཁ་སྟེང་གཤོང་ཁུལ་དུ་འཕྲོད་བསྟེན་མཐོང་ཐོས་མྱོང་ཚོར་གྱི་ཉམས་མྱོང་ཅི་བྱུང་སོང་། མ་འོངས་དོལ་པོ་ལ་འཕྲོད་བསྟེན་ཐོག་ལ་ཡར་རྒྱས་ཅི་དགོས་ཁྱེད་ཀྱིས་དགོངས་འཆར་གསུང་རོགས་ཞེས་དྲི་བ་བྱས་འདུག་ད་དེ་དྲི་བ་དེ་མཐའ་མ་ཡིན། ལགས་སོ། ཨ་ནི་ད་ཉམས་མྱོང་ལབ་ན་ཡང་ད་ལམ་ཡར་འགྲོ་ཐུབ་ཡས་དེ་ང་རང་ཡང་དཔེ་དགའ་བོ་བྱུང་ཟེར་ར། ད་ཡ་ད་ངས་མང་པོ་དུས་ཚོད་མང་པོ་ལེན་གྱི་མེད། ང་རང་གི་ཉམས་མྱོང་གཉིས་དཔེ་བཏང་བྱས་ཡ་ར། ད་ང་རང་ཚོ་འདི་ནས་ཡར་དང་ཤོས་འགྲོ་དུས་སྐབས་སུ་ཀ་ཀོར་བྱས། ཀ་ཀོར་ནས་ཡར་པིང་རིང་ནང་པིང་རི་འདི་ལ་འགྲོ་ཡིན། སྐབས་དེ་དུས་ད་ནད་པ་དཔེ་ཛ་དྲག་པོ་ཅིག་འདུག་ར། སྐྱེ་དམན་ཅིག་འདུག་སྐྱེ་དམན་དེ་མོ་རང་དེ་འདྲ་རེད་འདུག་ད་སྤྱིར་བཏང་ང་རང་ཚོ་ད་མི་གི་དབྱེ་བ་ལ་བལྟས་ན་ཕོ་དང་མོ་ར། སྐྱེས་པ་ཕོ་དང་མོ་བྱས་ན་བུད་མེད་དེ་མང་ང་ན་ཡི་རེད་ར། ད་དེ་ལུས་ཀྱི་ཆགས་སྟངས་ཁོ་རང་འདྲ་ཞིག་རེད། ད་ད་ལྟ་སྐྱེ་དམན་མོ་རང་དེ་སྙིང་རྗེ་དཔེ་དཀའ་ངལ་ཅིག་ལ་འཕྲད་དེ་འདུག་ང་དང་ང་རང་ཨ་ནེ་ང་རང་གཉིས་ཕར་འགྲོ་ཐུབ་ཅིག་དངོས་གནས་ཁོ་རང་ད་འདི་ད་དཔེ་སོ་སོ་ད་ལྟ་ཡང་དཔེ་དགའ་བ་སྐྱེ་གི་འདུག་ར། མོ་རང་དེ་འདྲ་འདྲ་ཞིག་རེད་འདུག་མོ་རང་གི་ཁྱོ་ག་དེ་གི་པཱ་ལགས་དེ་རྒྱུན་རིང་པོ་ལོ་གཅིག་ཙམ་ན་འདུག་ར། ཨ་ནི་མོ་རང་དེ་གི་ནད་གཡོག་བྱེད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 ་ཡ་མ་བྱེད་པཱ་ལགས་ད་གང་དུ་ཁྱོ་ག་གི་པཱ་ལགས་དེ་མེད་པ་ཆགས་ཤི་འདུག་ར། ཨ་ནི་སྐབས་དེ་དུས་སྐབས་སུ་ད་པཱ་ལགས་དེ་ཤི་དེ་ཡ་མ་དེ་ག་རེ་ཟ་ནད་གཡོག་རྒྱུག་མཁན་དང་ཚང་མ་མོ་རང་བྱས་པཱ་ལགས་དེ་ཡོད་དུས་སྐབས་སུ་ར། ཨ་ནི་རྫིའུ་ཅིག་མོ་འགྲོ་དགོས་འདུག་ཞིང་ལས་ཅིག་བྱེད་དགོས་འདུག་མོ་རང་ཁྱོ་ག་དེ་སྔགས་པ་རེད་དོ། ཨ་ནི་ཅིག་དགོན་པ་ལ་ཡང་དེ་ད་ལྟ་པིང་རིང་ལ་ང་དེ་ལ་ཡུལ་དགོན་པ་དང་ཡུལ་ལ་ནི་ཡུལ་བ་ལ་གཉིས་འདུག་ར། དགོན་པ་དེ་ལ་མཚམས་བརྒྱབ་ནས་བསྡད་ཡོད་ཟེར། ད་གང་ལྟར་སྐྱེ་དམན་དེ་གི་ཁ་ཆུ་ད་ན་ཨ་ནི་མོ་རང་ལ་སྤུ་གུ་ཡང་བསྐྱར་འོ་མ་བཏུང་ངེས་སྤུ་གུ་དམར་འབྱར་བྱེད་འདུག་ར། ད་དེ་ཕ་མོ་རང་གི་ད་ལྟ་དེ་ཁྱོ་ག་པཱ་ལགས་དེ་ལ་ནད་གཡོག་རྒྱུག་དགོས་བྱས་ཁྲིད་ཀྱི་ནོ་ར་ལ་རྫིའུ་འགྲོ་དགོས་བྱས་བྱུང་། ཨ་ནི་ཁྱོ་ག་དེ་ལ་ཡང་ང་ཁོ་རང་མཚམས་ལ་ཡོད་དུས་སྐབས་སུ་ཡ་མ་ཁ་ལག་བཟོས་ཅིག་སྐྱེལ་དགོས་བྱེད་ཀྱི་ད། དེ་འདྲའི་གི་དཀའ་ངལ་དཔེ་ལྷུང་བསྡད་ཤག་ར། ཨ་ནི་དེ་འདྲའི་ན་དུས་སྐབས་སུ་ཨ་ནི་ང་རང་གཉིས་ཕར་སླེབས་བྱས་ལམ་སང་ཡང་ང་གཉིས་ཡར་ཕྱིན་རེད། མོ་རང་བུ་མོ་དེ་འགྲམ་ལ་ཕྱིན། ཉི་མ་དང་པོ་དེ་འགྲོ། མོ་རང་གི་གཅིན་པ་དེ་དྲི་ཆུ་དེ་བརྟག་དཔྱད་བྱས་ར། ཨ་ནི་གཅིན་པ་དེ་བལྟ། ང་རང་གཉིས་སྨན་དེ་ཚོ་བཟོ་གི་ཡོད་མེད་སྨན་དེ་ཚོ་ང་གཉིས་ཡོད་པ་ཡ་མ་གང་དྲག་དྲག་ལྟ་རེད། རྗེས་ལ་སང་ཉིན་གོ་ཡང་བསྐྱར་ང་རང་གཉིས་འགྲོ་ཕྱིན་ར་མོ་རང་འགྲམ་ལ། འདུག་ལྟ་དུས་སྐབས་སུ་དྲི་ཆུ་དེ་ལྟ་དུས་སྐབས་སུ་དྲི་ཆུ་དེ་མདོག་འགྱུར་བཞག་ར། ཨ་ནི་ད་གཙོ་བོ་དེ་ག་རེ་འདུག་ལབ་ན་ང་རང་ཚོ་ཕ་ཡུལ་གྱི་མི་དེ་ར་ལས་ཀ་དཔེ་བྲེལ་བ་ཆེན་པོ་བྱས་སོ་སོ་གི་ན་བ་དེ་ཚོར་གྱི་མི་འདུག་ར། ད་རྦད་ཁོ་རང་ལུས་ཟུངས་ཀྱིས་མ་ཐུབ་པ་བྱས་རྦད་ཁོ་རང་ལུས་དང་སེམས་གཉིས་ཀ་ཐང་ཆད་སོང་ན་ཨ་ནི་རྦད་ནད་པ་ཆགས་འགྲོ་ད། མོ་རང་དེ་འདྲའི་རོ་ཅིག་རེད་འདུག་ལུས་དང་སེམས་གཉིས་ཀ་ཞུམ་ནས་ར། ང་རང་གཉིས་ཕྱིན་བྱས་སྐད་ཆ་སྙན་པོ་བཤད། ད་སེམས་ཁྲལ་བྱེད་དགོས་མ་རེད་དེ་འདྲའི་སློབ་གསོ་མང་པོ་བརྒྱབ། དེ་ཉི་མ་གཉིས་པ་དེ་འགྲོ་དུས་སྐབས་སུ། མོ་རང་འདི་རེད་ཟེར་ཁྱོ་ག་དེ་ནི་ཡང་ད་ཞིང་ཁ་ལས་ཀ་བྱེད་འདུག་ར། ཨ་ནི་དེ་ཁ་ས་ཁྱིམ་ལ་འགྲོ་དུས་སྐབས་སུ་ཐུག་པ་བསྐོལ་ཡ་གི་ར། ཧ་ཡང་ནང་ལ་ཧ་ཡང་ཁུང་ཁྲོ་ན་ཆུ་ནང་ལ་ཆུ་ར་ཅིག་སྦངས་ཏེ་བཞག་འདུག་ད་མོ་རང་ཉིན་བྱས་ཐུག་པ་བསྐོལ་ནས་བཏུང་ལབ་ཡིན་པའི་སྐད་ཆ་རེད་འདུག་ར། ད་ཁོ་རང་བཟོ་ག་ཡོང་ཐུབ་མ་ར། ཁ་ཅིག་ཞིང་ཁ་ལ་ཁ་ལག་ཚང་མ་བཟོས་བྱས་མི་ལག་མང་པོ་འདུག་དེ་ཉིན་མོ་དེ་ར། མོ་རང་ཁོ་རང་ཁྱོ་ག་དེ་ནི་ཞིང་ཁ་ལ་ལས་ཀ་བྱེད་བསྡད་འདུག་ཨ་ནི་ང་རང་གཉིས་འགྲོ་བྱས་མོ་རང་ལ་ཐུག་པ་བསྐོལ་ཐུག་པ་བཏུང་བཅུག་སྐད་ཆ་སྙན་པོ་བཤད། ཨ་ནི་མོ་རང་ལ་དེ་སྣུམ་རྒྱབ་ལ་མར་བྱུགས། ཨ་ནི་མགོ་ལ་ད་ལྟ་མོ་རང་དཔེ་རླུང་འཕེལ་བསྡད་ཤག་ར། གཟུགས་པོ་དཔེ་ཉམས་ནས་ཨ་ནི་ང་རང་གཉིས་སྣུམ་བཙག་དེ་འདྲ་རྒྱབ་ཡ་མ་བྱས། ཨ་ནི་སྐད་ཆ་སྙན་པོ་བཤད་ཀྱི་ན་ཏོག་ཙམ་མོ་རང་མིག་ཆུ་བཏང་གི་འདུག་ར། ཨ་ནི་ང་གཉིས་ལ་ཡང་ད་ཁྱོད་རང་གཅིག་པུ་མ་རེད། སོ་སོ་གཟུགས་པོ་ལ་བསམ་བློ་བཏང་དགོས་རེད། ཨ་ནི་ལས་ཀ་རྐྱང་རྐྱང་ལ་བྲེལ་བ་བྱེད་ཡ་མེད་རེད་ར། ཨ་ནི་མཚམས་མཚམས་ལྷོད་ཡངས་བྱེད་དགོས་སེམས་གསོ་བྱས་འདུག་ཅེས་ང་རང་གཉིས་དཔེ་ད་གང་དུ་མོ་རང་འགྲམ་ལ་ཕྱིན་བྱས་ང་རང་གཉིས་ཐ་ན་ཐུག་པ་བསྐོལ་ར། དེ་འདྲ་བྱས་ནས་མོ་རང་ལ་ཐུག་པ་སྤྲད་ཡ་མ་བྱེད་གོ་སྐབས་རག་དུས་སྐབས་སུ་ང་རང་གཉིས་དགའ་བོ་བྱུང་། རྗེས་ལ་ནི་ང་རང་གཉིས་ད་སྨན་གང་དྲག་དྲག་ཉི་མ་ཟླ་བ་ཕྱེད་ཀ་སྤྲད་རེད། རྗེས་ལ་འདུག་ཡ་མ་བྱས་ཨ་ནི་ང་རང་གཉིས་ཡ་མ་ང་རང་ང་ཚོ་ཕ་ཡུལ་ཕོན་ད་ཡོད་མ་རེད། ད་ལྟ་ཝོག་ཀི་ཊོག་ཀི་འདུག་འདི་ཁྱོན་ནས་མི་ལ་མངགས་ཀྱི་མངགས་ཀྱི་ཅེས་སྐད་ཆ་བཤད་དུས་སྐབས་སུ་ཨ་ནི་མོ་རང་དཔེ་ཡག་པོ་དྲག་འགྲོ་ན་ནི་གོ་སོང་ར། ད་འདི་འདི་འདྲ་གཅིག་རེད་ར། ཨ་ནི་གཅིག་དེ་ཨ་ནི་ད་ང་རང་ཚོ་ཕ་ཡུལ་ལ་འདི་རེད་འདུག་ར། ད་ལྟ་ཚར་ཁ་ཐང་གཞུང་ནང་ད་ཚར་ཁ་དང་ལ་ཤེས་རིག་དེ་ཨ་ནི་འོང་འདི་ལ་དམིགས་བསལ་སྨན་པ་དེ་འདྲ་མེད་ན་ཡང་སྐྱོན་མི་འདུག་ར། ད་ང་རང་ཚོ་ད་ལྟ་ཕ་ཡུལ་རང་ལ་ཡོད་པའི་སྨན་པ་དཔེ་ཡག་པོ་དེ་འདྲ་འདུག་ར། ཡིན་ན་ཡང་ད་ལྟ་དེ་སྨུག་ར་སྨུག་སྐོར་དང་ཨ་ནི་དེ་རྒྱ་རང་ལས་དང་རྒྱ་རང་ཏི་རང་ཨ་ནི་ད་ལྟ་པིང་རིང་ལ་ང་ནི་ཚོ་ད་དངོས་གནས་ཁོ་རང་སྨན་པ་ངེས་པར་དུ་དགོས་ཀྱི་འདུག་ར། ད་ཅིག་ང་རང་ཚོ་ད་ལྟ་གཞོན་སྐྱེས་ཚོ་ད་སྤྱིར་བཏང་དེང་སང་མང་ཆེ་བ་ད་ང་ཚོ་ལ་ཁོ་ཚང་མ་ཨེ་ཌི་ཝན་སི་ལ་བལྟ་ཡི་ར། ག་བ་ལ་ཁེ་ཕན་ཆེ་བ་འདུག་ད་ཕྱི་ལུགས་ཀྱི་སྨན་པ་དེ་ཅིག་ང་ཚོ་སའིན་ཊི་ཕིག་ལི་ཅིག་ལྟ་དུས་སྐབས་སུ་ད་དེ་ལ་ཅིག་ཡོད་རེད་ར། ཡིན་ན་ཡང་ཅིག་སྨན་བོད་སྨན་དེ་ཁོ་རང་ད་བླ་མའི་བྱིན་རླབས་རོ་བཟོ་རོ་ཞིག་ར་དངོས་གནས་དཔེ་ཕན་གྱི་འདུག་ར། ད་ང་ཚོ་ང་རང་ཚོ་ཞུ་ཞུ་ད་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་སོ་སོ་གི་སྨན་ཅིག་ཕར་ལ་དཔེ་ཅིག་ད་སྙིང་རྗེ་སོ་སོའི་བརྩེ་བ་གི་ཐོག་ནས་སྤྲད་དུས་སྐབས་སུ་སྨན་དཔེ་ཡག་པོ་ཕན་གྱི་འདུག་ར། ཁོ་རང་ཚོ་འགའ་ཤས་ཅིག་ན་ཡིན་གཅིག་མིན་གཅིག་སྨན་པ་དགོས་ཀྱི་འདུག་ཨ་ནི་ཡང་གཅིག་དེ་ད་དཔེ་མཚོན་གཅིག་རང་ཅིག་བཤད་ཀྱི་ཡིན་ར། ད་ལྟ་སྨུག་ལ་ང་འདི་ལ་ད་སྨན་པ་མི་འདུག་ར། སྨུག་སྐོར་ལ་ང་འདི་རེད། སྨུག་ང་ཚོ་ང་རང་ཚོ་ཕ་སྨུག་ལ་ཡོད་ར། འོ་དེ་ལ་འགྲོ་དུས་སྐབས་སུ་ཡང་ནང་མི་གཅིག་རྦད་ཁོ་རང་མི་གསུམ་ནད་པ་རེད་འདུག་ར། ནད་པ་དེ་ཡང་དཔེ་ཛ་དྲག་པོ་དེ་རེད། ད་འདུག་ལྟ་བ་ཡིན་ན་ད་ཅིག་ད་ལྟ་དེ་COVID-19ཀོ་རོ་ན་བྷའི་ར་སི་ཡིན་ས་རེད་བསམ་བསམ་དེ་འདྲ་འདུག་ར། གློ་རྐྱང་རྐྱང་རྒྱབ། གཟུགས་པོ་འདར། ཨ་ནི་ཚ་བ་འཕར་བསྡད་ཀྱི་འདུག་ར། ཨ་ནི་ང་རང་གཉིས་ད་འགྲོ་བྱས་ང་གཉིས་ལ་དེ་ད་ལྟ་ཊེ་སི་བྱས་དེ་ད་ཡོད་མ་རེད། ནི་ཚ་བ་དེ་ཚོ་ལྟ་ཁྲག་ཤེད་ལྟ་བྱས་ཆ་ཚང་ནོར་མལ་ཡོང་གི་འདུག་ར། འདི་རྐྱེན་འདི་གཙོ་བོ་འདི་རེད་ཤག་བུ་མོ་མོ་རང་ལོ་ཆུང་ཆུང་ཅིག་རེད་འདུག་ར། ཨ་ནི་བལ་ཡུལ་དང་སྤོག་ར་ཆ་ཚང་ལ་དེ་མོ་རང་སྨན་བཅོས་བྱས་རྗེས་འདི་མི་འདུག་ག་རེ་ཟེར། ད་སྨན་བཅོས་གང་དང་ཁོང་ཚོས་བྱེད་མ་ཐུབ་ནས་ཕ་ཡུལ་ལ་བཏང་རྒྱུ་རེད་འདུག་ར། མོ་རང་ལ་ནད་གཡོག་རྒྱུག་རྒྱུག་བྱས་རྗེས་མོ་རང་གི་ཨ་མ་དང་རྨོ་མོ་དང་ཚང་མ་ནད་པ་ཆགས་འདུག་ཨ་ནི་ང་རང་གཉིས་དེ་འགྲོ་བྱས་ཡང་ཁོ་རང་ཚོ་ད་བརྟག་དཔྱད་བྱས་རེད། ང་རང་གཉིས་ད་གློ་ཞེ་པོ་རྒྱག་གི་འདུག་སེམས་པ་ཏོག་ཙམ་དངངས་སྐྲག་བྱུང་ཟེར། ད་དངོས་གནས་ཁོ་རང་ད་གློ་དེ་འདྲས་རྒྱབ་བྱས་དུས་སོ་སོ་དགོས་ད་དགོས་ཀྱི་རེད་བསམ་བསམ་དེ་དོགས་པ་ཡོང་གི་འདུག་ར། ཡིན་ན་ཡང་ད་ང་ཚོ་ཕ་གི་ལ་དེ་འདྲས་ཅིག་སོ་སོ་འགན་ཅིག་འཁྱེར་ནས་འགྲོ་རེད། ང་ཚོ་ལྟ་གི་མེད་ལབ་ན་འགྲིག་གི་མ་རེད། ང་རང་གཉིས་ཡང་འགྲོ། རྨོ་མོ་དེ་ལ་ཡང་ང་གཉིས་ཀྱིས་ད་གློ་རྒྱབ་ཀྱི་འདུག་ལ་མ་བསྡད་ཡ་ཅིག་མོ་རང་གི་གཟུགས་པོ་དེ་ཚོ་ཆ་ཚང་སྣུམ་དང་བྱུག་མེད་དེ་གཟུགས་པོ་ཚང་མ་རླུང་འཚང་དེ་ཚོ་ནེམ་བྱས་ར། ཨ་ནི་གཟུགས་པོ་ལ་རྦད་ཚང་མ་དེ་པུས་མོ་དང་ཚང་མ་ལ་ང་གཉིས་ཀྱིས་ནེམ་རྒྱབ་མ་བྱེད་དུས་སྐབས་སུ་ད་ཁོ་རང་ཚོ་ཡང་དགའ་ཡོང་གི་ད། དེ་ང་ཚོ་ལ་དེ་འདྲས་ཡང་ཅིག་ད་བློ་ཐག་ཉེ་བོ་བྱེད་མཁན་ཅིག་འདུག་བསམ་བྱས་ཅིག་ད་སེམས་པ་གི་རེད་འདུག་ར། ཁོ་རང་ཚོ་སེམས་པ་དེ་ཨ་ཁ་ད་ང་ཚོ་ཅིག་ཡོང་ས་འདུག་བསམ་བསམ་རོ་ཞིག་ར། ཨ་ནི། སེམས་གསོ་ཡག་པོ་བྱས་ཡར་མར་སྨན་སྤྲད་ར། ཨ་ནི་རྗེས་ལ་ཡང་ང་རང་གཉིས་ད་དེ་རང་རེད། ཕོན་ཀོན་ཊེག་ཁྱོན་ནས་ཝོག་ཀི་ཊོག་ཀི་ལས་ད་དེ་ཁྱོན་ནས་ཡར་མར་སྐད་ཆ་དྲིས་དྲིས་བྱས་ཡང་ཁོ་རང་ཚོ་ལ་ང་རང་གཉིས་སྨན་ད་ཟླ་བ་གཅིག་འགྲོ་སྨན་བཞག་རེད། ཡར་མར་བྱེད་དུས་སྐབས་སུ་ཨ་ནི་མོ་གཙོ་ཆེ་ཤོས་བུ་མོ་འདི་ད་ཁོ་རང་ཚོ་བློ་ཐག་རོ་གཅིག་གི་རེད། ད་ཕལ་ཆེར་བལ་ཡུལ་སྨན་ཁང་དེ་འདྲ་ཆེན་པོ་ནས་ཁོ་རང་ཚོ་ད་དྲག་གི་མ་རེད་ལབ་ནས་ད་དཔེ་ཐག་བཅད་རྒྱུ་དེ་འདྲ་རེད་ཤག་ད་རྨོ་མོ་དེ་བྱུང་ན་ལོ་གཅིག་གཅིག་པོ་ཅིག་ཚེ་རིང་ན་དཔེ་འགྲིག་ས་རེད་བསམ་ནས་ད་ཨེ་འདྲ་སྤོ་ལགས་དེ་སྙིང་རྗེ་དཔེ་རེ་བ་སྐྱེས་འདུག་ར། ང་རང་གཉིས་སྨན་དེ་འདྲ་ཡར་མར་སྤྲད་བྱས་རྗེས་ལ་ང་རང་གཉིས་སྐད་ཆ་དྲིས་དུས་སྐབས་སུ་རྨོ་མོ་དེ་དཔེ་ཡག་པོ་དྲག་ཤག་ལ་གོ་སོང་ར། རྦད་ཡང་ལས་ཀ་བྱས་ནོར་མལ་ལ་སླེབས་ར། བུ་མོ་དེ་སྔོན་མ་རྩིས་བྱས་ན་གློ་དཔེ་ཉུང་རུ་འགྲོ་དཔེ་ཡག་པོ་བྱེད་ཀྱི་འདུག་ལ་ཁོ་ནི་འདྲ་གོ་སོང་ར། འོ་འདུག་བྱས་ན་ང་རང་ཨ་ནི་ང་རང་གཉིས་ད་གྲོས་བསྡུར་འགྲོ་བྱུང་ར། ལུང་པ་ཁ་ཤས་ཅིག་ལ་ད་དངོས་གནས་ཁོ་རང་ད་ཅིག་སྨན་པ་མེད་ན་མེད་ཐབས་འགྲོ་ཞིག་ར། ད་སྨན་པ་ལབ་ན་འགྲོ་དུས་ང་རང་ཚོའི་ད་ནར་སི་ག་རེ་ཡིན་ན་ར། ཨེ་ཤེ་དེ་འདྲ་ག་རེ་ཡོད་ན་གང་ལྟར་ད་སྨན་པ་ཅིག་ངེས་པར་དུ་དགོས་ངེས་ཡུལ་ཁ་ཤས་ཤིག་འདུག་ར། འོ་དེ་འདྲ་རོ་ཅིག་བྱུང་། གཞན་ད་ལྟ་བར་དུ་ཅིག་འདི་ན་ཚ་རྐྱེན་གྱིས་ཕ་ཡུལ་ཕྱོགས་ལ་ང་རང་ཚོ་བློ་བདེ་བོ་ཅིག་དེ་ན་འགྲིག་འདུག་ར། ཡིན་ན་ཡང་ད་ཁ་སང་ང་ཕ་ཡུལ་ནས་ཡོང་དུས་སྐབས་སུ་ད་ལྟ་ཨའོ་ལ་ལས་ཀ་རྒྱ་གར་གྱི་ཕྱོགས་ནས་མ་བདེ་ཤེས་འགྲོ་ཡིན་ན་ཁ་ན་ད་མི་རེ་རེ་ལག་པ་ལ་པྲེ་ཤར་ཀུ་ཀར་རེ་རེ་ཁྱེར་ནས་ལས་ཀ་བྱེད་ག་འགྲོ་གི་འདུག་ད་འདི་ཚོ་དངོས་གནས་བྱས་ན་ང་རང་ཚོ་དེ་ད་ལྟ་དུ་ནའི་ལ་ཡོད་སྐྱོ་གི་ཡོད་ར། པར་ཤ་ས་ནས་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ཁ་ཅིག་ན་ཁོ་རང་ཚོ་དོལ་པོ་ནང་ལོགས་ལ་ཅིག་ཁ་རོག་དགོས་ཀྱི་མི་འདུག་ཡ་མ་མང་པོ་དཔེ་ཚད་ཅིག་གི་ད་མི་གསར་བ་དོལ་པོ་ནང་ལ་འཛུལ་མ་བཅུག་ན་ཡག་པོ་འདུག་ར། གལ་སྲིད་མི་གསར་བ་ན་ཚ་ཡོད་མཁན་ཅིག་ང་ཚོ་ཕ་ཡུལ་ལ་ནང་ལ་འཛུལ་བ་ན་ཨ་ནི་འདི་ཏིས་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། གཞན་དེ་འདྲས་རང་རེད་འདུག་ལ། ཨ་ནི་དེ་འདི་རང་ཡིན་ད་ཉམས་མྱོང་ལ་ན་གཞན་ད་ཚང་མ་ཤེས་ན་ཤེས་ཚོད་ཟེར་ཡོད་མ་ར། ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་ཁྱེད་རང་གི་མཐོང་ཐོས་མྱོང་ཚོར་གྱི་ཉམས་མྱོང་བཤད་པ་དེ་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན། དེ་ནས་ང་རང་ཚོའི་དེ་ཨ་ནི་ལས་ཅིག་ལ་ག་རེ་ཞུ་ཅིག་ལ་རྒན་ཕུར་བ་དོན་གྲུབ་ལགས་ང་རང་ཚོའི་ཛུམ་གྱི་སབ་སི་ཀི་རིབ་ཤན་འདི་པེ་མེན་བྱས་པ་ལ་སྙིང་ཐག་པ་ནས་ཚོགས་མི་ཡོངས་རྫོགས་ཀྱི་ཚབ་ཞུས་ནས་ར། ཨ་ནི་ད་ང་རང་ཚོ་མཐའ་དོན་ལ་སླེབས་ཏེ་དེ་ནས་ང་རང་གི་དེ་ཚོགས་མི་རྒན་པ་ཨ་ཞང་ཉི་མ་དོན་གྲུབ་ང་རང་ཚོ་དོལ་པོ་གི་ཚོགས་མི་ར། ཁོང་ལ་ཨ་ནི་ང་རང་ཚོ་འདི་ཀོན་ཀླུ་ཌི་ག་རེ་ཀོན་ཀླུ་ཞན་འདི་གནང་རོགས་གནང་ཞེས་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ཨ་ཞང་ཉི་མ་དོན་གྲུབ་ལགས། འོ་ལགས་སོ། ཐུགས་རྗེ་ཆེ། དེ་ནས་ད་ང་དོལ་པོ་སྐད་ལ་ལས་དེ་ནས་མཇུག་སྡོམ་དེ་བརྒྱབ་པོ་རོ། དེ་ནས་ད་དེ་རིང་འདི་རུ་དྲ་རྒྱའི་ཐོག་ནས་དེ་ནས་ཧོ་ལེ་རྒྱལ་ཡབ་ཀྱི་ཐེངས་ཧ་ལམ་20ཐམ་པ་ཡིན་རྒྱུ། ད་20ཐམ་པ་དེ་ལ་ཕེབས་གནང་བའི་སྐུ་མགྲོན་གཙོ་བོ་དེ་ནས་ཨེམ་ཆི་ཨུ་རྒྱན་བུ་ཁྲིད་ལགས། དེ་ནས་དེ་དང་མཉམ་དུ་དེ་ནས་འདི་རུ་གྲྭ་པ་བླ་མ་དེ་ནས་མི་སྐྱ་ཡོངས་རྫོགས་ལས་འཚམས་འདྲི་དགོང་མོ་བདེ་ལེགས། དེ་ནས་དེ་རིང་ད་འདི་རུ་ཨེམ་ཆི་ལགས་ཕེབས་ཏེ་དེ་ནས་ཏོག་དབྱིབས་ན་ཚ་དེ་ན་ཚ་གཞན་དེ་མི་འདྲ་བ་ཞིག་འདི་ཡིན་སྟངས་རེད། ཉིན་ཚུལ་གྱི་སྐོར་ལས་དེ་ནས་གསལ་བོ་ཞུ་འགྲེལ་བཤད་བརྒྱབ་གནང་སོང་། དེ་ནས་དེའི་ཞོར་ལས་དེ་ནས་དེའི་འོག་ལས་དོན་ཚན་གཉིས་པ་དེ་ལས་དེ་ནས་ད་ཏོག་དབྱིབས་ན་ཚ་དེ་ད་འཛམ་གླིང་ཡོངས་རྫོགས་ལ་ཁྱབ་པས་དེའི་ཚོའི་ཤུགས་རྐྱེན་ཞིག་ཐེབས་ཏེ་ཤུགས་རྐྱེན་དེ་དེ་ནས་འུ་དོལ་པོ་ཕྱོགས་ལས་ནང་དཔལ་འབྱོར་དེ་ནས་བསམ་བློ་གཏོང་སྟངས་དེ་ནས་ད་མིའི་མིག་གི་ལྟ་སྟངས་ཤིག་འོ་དེ་བའི་ཐོག་ནས་གནོན་ཤུགས་ར་ལག་ཤིག་ཤུགས་རྐྱེན་ར་ལག་གང་གང་ཐེབས་དེའི་སྐོར་ལས་ནང་འགྲེལ་བཤད་གཙང་དག་གནང་བརྒྱབ་གནང་སོང་། དེ་ནས་དེའི་འོག་ནས་ལས་དེ་ནས་མཐའ་མ་དེ་ལས་དོན་ཚན་མཐའ་མ་དེ་དེ་ནས་ཁོང་རང་དོལ་པོ་ལས་ཕེབས་རྒྱ་གི་ཉམས་མྱོང་། ད་སྨན་འདི་ནས་སྨན་གྲ་སྒྲིག་བྱས་ཏེ་སྨན་བཅོམ་རྒྱ་ནས་ལས་བྱས་ཏེ་དེ་ ལམ་རྩ་ལས་ཉེས་པ་གསུམ་བཞི་གསང་བ་ཚང་དོར་རྒྱུ་མ་རག་སྐམ་ཟས་ཟས་དུ་འགྲོ་དགོས་ཀྱི་ཉམས་མྱོང་ནས་སླེབས་ཏེ། དཀའ་ངལ་གང་ར་ཡོད་ད་ཕལ་ཆེར་ཚང་མས་ཟེར། གསལ་ལོ་གསལ་རྐྱང་ཧ་གོ་ཡོད་ཀྱི་རེད། དེ་ནི་ད། དམིགས་བསལ་གྱི་ད་ཁོ་རང་དེ་རིང་དོལ་པོ་ལས་ཕེབས་ཏེ་ད་ཁ་སང་དོལ་པོ་ལས་ཕེབས་ཏེ་དེ་ནི་དོལ་པོའི་མི་མང་གི་གནས་སྟངས་གནས་ཚུལ་དེ་ད་འོ་རང་ལས་གང་ཟེར་དགོས། འོ་དེ་འདྲ་ལགས་ཤིག་ད་འདྲ་ལགས་ཤིག་གཏོང་རོགས་བྱས་ཏེ་དེ་སྙིང་ཐག་པ་ནས་ཐུགས་རྗེ་གྲངས་མེད་ཞུ་རྒྱུ་ཡོད། དེ་ནི་ཚོགས་མི་དོལ་པོའི་ཆེད་དུ་དོལ་པོའི་ཆེད་དོལ་པོ་དོལ་པོ་པ་ཚོགས་ཆུང་གི་ང་ལ་དེ་རིང་གི་འདི་ཕོ་ལས་ཀྱི་མཇུག་སྡོམ་རྒྱག་ཡས་ཀྱི་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡོད། དེ་ནས་དེ་དང་མཉམ་དུ་དེ་ནས་རྒན་ཕུར་བ་དོན་གྲུབ་ལགས་ཁོ་རང་དེ་ནས་འཛུམ་གྱི་ཨ་ལས་དེ་ཟླ་བ་ཞིག་རིང་ལ་ལས་སྟོན་རོགས་བྱས་ཏེ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡོད། དེ་དེ་རིང་ནང་བཞིན་གྱི་དེ་ནས་འདི་རུ་ད་མཉམ་ཞུགས་གནང་མཁན་གྱི་དེ་ནས་མི་མང་ཡོངས་རྫོགས་ལས་དེ་ནས་གསལ་བསྒྲགས་ཡང་དག་ཞུས། དེ་སྔ་དྲོ་ཡང་དག་མཁན་པོ་སྨན་བླ་ལགས་མཆོག་ཁོ་རང་དེ་སྔོན་མ་ནས་ལས་དེ་ནས་ནང་པའི་དཔལ་ནང་པའི་ཚོགས་ཆེན་ནང་ལས་ལས་ཀ་བྱས་དཀའ་ལས་གནང་སྐུ་ལས་གནང་། དེ་ནས་དེའི་མི་ཚད་དེ་ཁོ་རང་གི་སྤྱི་ཚོགས་ཀྱི་ཆེད་དུ་ཕྱག་ལས་གང་མཛད་དེའི་སྐོར་ལས་ཉམས་མྱོང་ཤོད་ཡབ་ཀྱི་མཛད་སྒོ་ཞུ། མཛད་སྒོ་ནས་ནང་མ་འདི་ད་འོ་རང་སྐད་ནས་སི་ནས་ཕོ་ལས་ཡོད་དེ་དེ་ཕོ་ལས་ཀྱི་དུ་དེ་ནས་སྔ་དྲོ་ནང་ཕོ་ལས་ལས་འོར་ཅི་འོར་ཅི་ཁྱེད་ཀྱ་འོང་རོགས་གྱིས་ཞུ་རྒྱུ་ཡོད། དེ་ནས་དེ་རིང་དུས་ཚོད་ཚོད་རང་ཡིན། དེ་ནས་ཚང་མ་ལས་གཉིད་སྐྱིད་དེ་སྐྱིད་གྲོགས་གྱིས། ཅེ། འོ་ལགས་སོ། ཐུགས་རྗེ་གནང་། འོ་ལགས་སོ། ཐུགས་རྗེ་གནང་། ཨམ་ཆི་ལ་གཟིམ་འཇག་གནང་གོ།